བོད་རིགས་མི་མང་གི་ཚོགས་གཙོ་དང་ནི་སྐུ་ངོ་དོན་གཅོད། ཨ་ནི་མཁན་རིན་པོ་ཆེ། དེ་མ་ཡིན་པའི་སུད་སི་དང་ལག་ས་འཛུལ་བོད་རིགས་མི་མང་གི་སྐབས་18པའི་རྒྱུན་ལས་རྣམ་པ། ཨ་ནི་ཚང་མ་འདི་ནས་བཞུགས་ཀྱི་ཨ་ནི་དྲི་བ། མི་མང་ངོས་ནས་དྲི་བ་ག་རེ་ཡོད་པ་ཡིན་ན་ཕར་ཞུ་ཆོག་གི་ཡོད་རེད་ཞུ་བ་ཡིན། ད་ལྟ་ནས་ང་ཚོ་འགོ་འཛུགས་ཞུ་བཞག་ན་མ་གཞི་ཆུ་ཚོད་ཀྱི་འདང་གི་མི་འདུག་ཨ་ནི་སྐུ་ངོ་དོན་གཅོད་མཆོག་སྔ་པོ་ཕེབས་དགོས་ས་རེད། ཨ་ནི་གལ་སྲིད་མི་མང་ཚོའི་ནང་ལོགས་ནས་དྲི་བ་བཏང་ཡ་དང་དེ་འདྲ་ཡོད་པ་ཡིན་ན། དང་པོ་དེ་ཨ་ནི་སྐུ་ངོ་དོན་གཅོད་མཆོག་ལ་ཨ་ནི་གནང་རོགས་གནང་ཞུ་བ་ཡིན། ག་རེ་ལབ་ན་སྐུ་ངོ་སྔ་ཙམ་ཕེབས་དགོས་ཀྱི་འདུག་དེ་བྱས་པ་ཡིན་ན་རྗེས་མ་བོད་རིགས་མི་མང་གི་ཚོགས་གཙོ་དང་ཚོགས་གཞོན་ཨ་ནི་རྒྱུན་ལས་རྣམ་པ་ད་ལྟ་བཞུགས་ཡ་རེད་ཤག་ཨ་ནི་དེ་བྱས་པ་ཡིན་ན་དང་པོ་དྲི་བ་དང་དེ་འདྲ་ཡོད་ན། སྐུ་ངོ་དོན་གཅོད་ལ་དྲི་བ་དེ་འདྲ་ཡོད་ན་སྔ་ཙམ་གཏོང་རོགས་གནང་ཞུ་ཡ་ཡིན། དེ་ནས་བོད་རིགས་མི་མང་གི་ཚོགས་གཙོ་ཞབས་བཀྱག་ལ་ཕེབས་རོགས་གནང་། དེ་ནས་སུད་སི་ལི་ཀྲེན་སི་ཊན་བོད་རིགས་མི་མང་གི་རྒྱུན་ལས་རྣམ་པ་ལྷན་རྒྱས་ཚང་མ་ཡང་སྡིངས་ཆའི་སྒང་ལ་ཡང་ཞབས་སྟེགས་སྒང་ལ་ཕེབས་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་ལས་རིམ་དེ་གི་ཨ་ནི་ལས་རིམ་དེའི་གཙོ་སྐྱོང་པ་དེ་ཨ་ནི་ཕ་ལ་ཝེལ་གྱི་འཐུས་མི་དབྱིངས་ཚང་སྐལ་བཟང་ལགས་དང་ར་པ་སིལ་གྱི་འཐུས་མི་དབྱངས་ཅན་ལགས་གཉིས། འདི་ཁོ་ན་གཉིས་འདུ་ཞུ་བཞག་གི་ཡོད། དེ་ཐུགས་རྗེ་གནང་། སྡོད་ཁང་སྤྱི་ཁྱབ་འགན་འཛིན་ཡིད་འཕྲོག་ལྷ་མོ་ལགས་ཡར་ཕེབས་རོགས་གནང་། ཨ་ནི་གསར་འཕྲིན་དྲ་རྒྱའི་གི་འགན་འཛིན་ཡོངས་དགའ་ལགས་ཕེབས་རོགས་གནང་། ཨ་ནི་ད་ལྟ་དེའི་མཉམ་དུ་ལ་ད་ལྟ་བོད་རིགས་མི་མང་གི་དངུལ་གཉེར་དང་རྩིས་པ་ས་ར་ཀུན་དགའ་ལགས་དང་ཀརྨ་ཚེ་རིང་ལགས་གཉིས་ཡར་ཕེབས་རོགས་གནང་། ཨ་ནི་རྣམ་པ་ཚོ་ད་ཏོག་ཙམ་ཅིག་གསུང་མེད་པའི་ཐོག་ནས། ང་དེ་ས་གནས་ཕ་ལ་ཝི་ཟླ་བོ་ཚོ་བའི་འཐུས་མི་ཨ་ནི་སྐལ་བཟང་དེ་རིང་མཛད་རིམ་གྱི་གཙོ་སྐྱོང་བ་ཡིན། ང་དབྱངས་ཅན་ཚེ་རིང་ར་པ་སི་ཝིལ་འཐུས་མི་ཡིན། ཨ་ནི་དེ་རིང་འདི་མཛད་རིམ་གྱི་གཙོ་སྐྱོང་གི་ཐོག་ནས་ཨ་ནི་འབོད་སྐུལ་ཞུ་ཡ་གཅིག་ལ་ཡ། ཨ་ནི་ང་ཚོ་དེ་དེ་རིང་དྲི་བ་དྲིས་ལན་འདི་ ཨ་ནི་ཡིག་ཐོག་དང་ངག་ཐོག་གཉིས་ཀ་གི་ཐོག་ནས་གནང་ཆོག་གི་ཡོད་ཅེས་ནས་ཞུ་ཡ་ཡིན། ཨ་ནི་ཡང་ཅིག་ཡིག་ཐོག་གནང་པའི་ཐོག་ནས་ཨ་ནི་ཡི་གེ་འདི་ལ་ཡ་ཅིག་གསལ་པོ་ཨ་ནི་ཅིག་བྲིས་རོགས་གནང་། གལ་སྲིད་ཡང་ཅིག་གིས་མ་མཁྱེན་པ་འདྲ་ཡོད་ན་ད་གཡས་གཡོན་ལ་དུ་བཀའ་འདྲི་གནང་རོགས་གནང་ཞུ་ཡ་ཡིན། འདི་དང་གཅིག་གཉིས་པ་འདི་ལ་ཡ་ཨ་ནི་ད་ལྟ་དྲི་བ་བཏང་པའི་སྐབས་སུ་ཡང་ཨ་ནི་ཅིག་གི་ཚིག་བེད་སྤྱོད་བཏང་སྟངས་ཡིན་ནའི་རེད། བཀའ་མོལ་གནང་སྟངས་ཡིན་ནའི་རེད། དེ་འདྲས་ཀྱི་ཐོག་ནས་ཨ་ནི་ཅིག་དོ་བདག་སོ་སོའི་ངོས་ནས་ཡང་ཅིག་ཚིག་བཟང་པོ་བེད་སྤྱོད་བཏང་ཡ། ད་ག་ནང་བཞིན་ཅིག་མི་ལ་ཡང་ཀུན་སྤྱོད་ཀྱི་ཐོག་ནས་ཕར་རྣམ་འགྱུར་བསྟན་ཡ་དེ་འདྲས་ཀྱི་ཐོག་ནས་དགོངས་པ་བཞེས་རོགས་གནང་བྱས་ནས་འབོད་སྐུལ་ཞུ་གི་ཡོད། འདི་དང་གཉིས་པ་འདི་ལ་ཡ་ཨ་ནི་དྲི་བ་ཡར་ཕུལ་ཚར་བའི་རྗེས་ལ་ཨ་ནི་ལན་གནང་མཁན་ཚོ་ཡིན་ནའི་ལས་ཨ་ནི་ད་ལྟ་དེ་རྣམ་པ་ཚོ་ཡིན་ནའི་ཨ་ནི་དུས་ཚོད་ཅིག་གི་གང་ཐུང་ཐུང་ཨ་ནི་ལན་དེ་ཕར་འཕྲོད་པ་ཅིག་དེ་འདྲས་ཀྱི་ཐོག་ནས་ཨ་ནི་དུས་ཚོད་དེ་ལ་དམ་འཛིན་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་འདི་ལ་ཡང་ཅིག་དུས་ཚོད་མང་པོ་དང་དེ་འདྲས་ཀྱི་དགོས་པ་ཡིན་ན་ང་ཚོ་དེ་སྟངས་འཛིན་པའི་ཐོག་ནས་ཨ་ནི་དུས་ཚོད་འདི་ལ་ཡང་ཨ་ནི་ཅིག་གནང་ཡ་མེད་ཅེས་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་དྲི་བ་བཏང་མཁན་ཡོད་པ་ཡིན་ན་རྣམ་པ་ཚོ་དེ་དྲི་བ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཡང་དེ་དྲི་བ་བཏང་མཁན་ངག་ཐོག་ནས་ཡོད་པ་ཡིན་ན་དེ་དུས་ཡུན་དེ་ལ་ཡང་ང་ཚོ་གི་དེ་ཁ་པར་དེ་གྲ་སྒྲིག་གནང་ཡོད། དེ་ལ་ཡང་དོ་བདག་སོ་སོ་རང་ཡར་བཞེངས་བྱས་ནས་ཕེབས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ངས་དེ་དྲི་བ་ཟེར་ནས་ཅིག་འབོད་སྐུལ་ཞུ་ཡ་ཅིག་འདུག་འབོད་སྐུལ་ཞུ་ཡ་དེ་སྤྱིར་བཏང་ང་ཚོ་ཚོགས་གཙོ་དང་ཨ་ནི་འཐུས་མི་རྣམས་ལ་ཡ་འབོད་སྐུལ་དེ་ཞུ་ཡ་ཡིན། སུད་སི་དང་ལིག་ཏེན་ཤི་ཊའིན་བོད་རིགས་མི་མང་ནས་འཐུས་ཚོགས་རེད་བ། ས་གནས་འཐུས་ཚོགས་འདི་གི་མིང་ཐོག་ནས་ད་ལྟ་ང་ཚོ་རྡ་རམ་ས་ལ་ལ་ཡ་དེ་ནི་ཚོགས་དྲུང་ཡིག་ཚང་བྱུང་ནས་རེད། འོ་ད་གང་ཅི་སྤྱི་འཐུས་སྐབས་ད་ལྟ་གསར་པའི་གི་སྤྱི་འཐུས་ཚོ་ལ་ཡ་ཨ་ནི་ཕྱག་བྲིས་ཅིག་ཕུལ་བྱས་ང་ཚོ་སུད་སི་ནང་ལ་ཡོད་མཁན་བོད་མི་ཚོས་ཨ་ནི་སེམས་འཚབ་ཞེ་དྲག་འདུག་འདི་ཐོག་ལ་ཡ་ཅིག་གང་མགྱོགས་མགྱོགས་ཅིག་གྲོས་ཚོགས་དེ་ཚུགས་ཐུབ་པ་ཅིག་ཨ་ནི་ཐབས་ཤེས་གནང་རོགས་གནང་ཟེར་བྱས་བྱས། དེ་ཞུ་དགོས་ཡག་གི་རྒྱུ་མཚན་གཅིག་ག་རེ་ཡིན་ཟེར་ན། ཨ་ནི་ང་རང་ཚོ་དེ་ལུང་པ་སུ་གཅིག་དང་སུ་གཅིག་ལ་མེད་པ་ང་རང་ཚོ་ལ་ཡ་གྲོས་ཚོགས་ཟེར་ཡ་ཅིག་ཡོད་རེད། ཕ་གིའི་ལས་རྟགས་གཅིག་པ་གཅིག་རྐྱང་ཅིག་ང་རང་ཚོ་དེ་སུད་སི་བོད་རིགས་མི་མང་ལ་ཡོད་རེད། ཨ་མ་ཕ་གི་ལ་ཡ་ཟ་ང་ཟིང་ངེ་ཅིག་ཆགས་བསྡད་དུས་སྤུ་གུས་ལྟད་མོ་ལྟ་བསྡད་ཡ་དེ་ཡོད་མ་རེད། ང་ཚོ་1995ནས་ཨ་ནི་གྲོས་ཚོགས་འདི་དབུ་བརྙེས་པ་རེད་དེ་སུད་སི་ནང་ལ། ད་ད་ལྟ་ལོ་25་26ཅིག་འགྲོ་འདུག་བ། ང་ཚོ་འདི་སྤུ་གུ་རང་མ་རེད། ད་ཡ་ཆེན་པོ་ཆགས་ཚར་རེད། དེ་ཡིན་དུས་ཙམ་པ་ཕར་ཅིག་ཞུས་པ་ཡིན་ནའི། ད་ཡི་གེ་ཕུལ་ཡ་དེ་ངས་དཔེ་གལ་ཆེན་པོ་མཐོང་གི་འདུག་དེ་གཅིག་སེམས་འཚབ་བྱས་བྱས་ད་གཅིག་ཡར་ཞུས་པ་ཡིན། དེ་མ་གཏོགས་གཞན་དམིགས་བསལ་གྱི་ང་ཞུ་ཡ་གལ་སྐུ་ཅིག་མེད། དེ་ནས་ད་ལྟ་ཞུ་ཡ་གཅིག་ད་གཅིག་འདུག་ཡང་དེ་ད་ལྟ་ད་དེ་མ་གཞི་དེ་ཞུས་ན་འགྲིག་གི་ཡོད་ན་མེད་ན་ངས་ཧ་གོ་མ་སོང་རེད་བ། ད་ལྟ་བསམ་མདོ་བྱམས་པ་ལགས་ལ་ཡང་ངས་དྲི་བ་ཅིག་ཡོད། ང་ཚོ་ཁྱེད་རང་སྤྱི་འཐུས་ཡིན་པའི་སྐབས་ལ་ཡ་ཨ་ནི་ང་ཚོའི་ས་གནས་ལ་ཡ་སྒོར་མོ་2000ཅིག་ད་ཕུལ་ཡོད་རེད། འདི་ཕུལ་བའི་སྐབས་ལ་ཡ་ཁྱེད་རང་འདི་ཕྱག་ལས་གནང་གི་ཡིན། ཨ་ནི་འདིའི་སྐབས་ལ་ཡ་ཁྱེད་རང་གིས་ཨ་ནི་ང་ཚོས་ཁོ་རང་ལས་ཀ་ག་རེ་གནང་བ་འདི་ཨ་ནི་འདི་ཡིག་ཆ་ག་སོགས་རེད། འཛིན་འདི་གས་འདི་སྟོན་ཡ་ཅིག་ང་ཚོ་བཀའ་མོལ་བྱུང་ཡོད་རེད། ཁོ་རང་ཞལ་བཞེས་ཆ་ཚང་གནང་རེད། ཡིན་ནའི་ད་ལྟ་བར་དུ་ཨ་ནི་ཅིག་འཛིན་འདི་འདྲའི་གལ་སྐུ་ཅིག་རག་མ་སོང་། ད་དཔེར་ན་ང་ཚོ་ང་རང་ཚོའི་ས་གནས་གཅིག་པོ་ཅིག་རེད། ཁྱེད་རང་གིས་འདི་གཅིག་པ་གཅིག་རྐྱང་ཅིག་ད་ལྟ་ས་གནས་པེ་ཅིན་ངས་འདུག་སྟེ་ཡིན་ན་ལང་ཁོར་ལ་ཐད་ཡོད་ས་རེད། དེ་ནས་ཝེ་ཏིན་སི་ཝིལ་ལ་ཐད་ཡོད་ས་རེད། རི་ཀོན་ལ་ཕེབས་ས་རེད། ད་གང་ཅི་དངུལ་གྱི་འགྲོ་སོང་ག་ཚོད་ཕྱིན་ཡོད་མེད་འདི་དང་ང་ཚོའི་གི་དངུལ་འདི་ག་པར་འགྲོ་ཡོད་མེད་འདི་འཛིན་འདི་ད་ལྟ་བར་དུ་གནང་མ་སོང་། ཡིན་ནའི་ང་ལ་ལན་རྒྱག་མ་དགོས། ད་འདི་ཁྱད་པར་གང་ཡང་མི་འདུག་ད་རྣམ་པ་ཚོ་མཁྱེན་ཡ་དོན་དག་ཡིན། ཡང་དེ་ངེད་ཀྱི་ནོར་འཁྲུལ་དེ་འདྲ་ཡོད་ན་བསམ་མདོ་བྱམས་པ་ལགས་དེ་གསུང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཚོགས་གཙོ་ལགས་བཀའ་འཁྲོལ་ཡོད་པ་ཞུ། བྱས་ཙང་ངས་ད་ལྟ་རང་དགོན་པ་ལ་ཡ་དགེ་འདུན་རྒྱ་མཚོ་ལགས་གདན་འདྲེན་ཞུ་ག་བཅར་བ་ཡིན། བྱས་ཙང་ང་ཡར་འཛུལ་བ་དང་དྲི་བ་དེ་སླེབས་བསྡད་པ་ཏག་ཏག་ག་དུས་ཡག་པོ་བརྒྱབ་ཤག་བྱས་ཙང་ད་གཞི་རྩའི་རྣམ་པ་ཚོས་མཁྱེན་གྱི་རེད། ད་ལྟ་ཏོག་དབྱིབས་ནད་ཡམས་རྐྱེན་གྱིས་ང་ཚོ་འཛོམས་མ་ཐུབ་ཡག་གི་གནས་སྟངས་མང་པོ་ཞིག་བྱུང་ཡོད་རེད། དཔེར་ན་ཁ་སང་ང་སྤྱི་ཟླ་3་པའི་གྲོས་ཚོགས་ཕྱིན་པའི་སྐབས་ལ། མཐོང་མཆན་གྱི་དཀའ་ངལ་ཆེན་པོའི་ཐོག་ནས་ཕྱིན་པ་རེད། ང་བདུན་ཕྲག་བཞི་དང་ཕྱེད་ཀ་ཕ་གིར་བསྡད་པའི་སྐབས་ལ་ཡ་ཏོག་དབྱིབས་ནད་ཡམས་ཐེངས་མ་དྲུག་བརྟག་དཔྱད་བྱེད་དགོས་ཡ་བྱུང་བ་རེད། བྱས་ཙང་ང་ཚོའི་གི་ཕྱོགས་གཅིག་ནས་ད་ལྟ་ཚེ་བརྟན་ལགས་དྲི་བ་བཏང་པ་འདི་ལ་ཨ་ནི་རྣམ་པ་ཚོས་སུའི་འགྲམ་ནས་ངས་ད་ལྟ་སྤྱི་པའི་གི་ཆེད་དུ་དངུལ་ཞུས་ཡོད་ནས། ཁྱེད་རང་ཚོ་འཛོམས་ཐུབ་ཡག་གི་དུས་ཚོད་དེ་ལ་ང་ལ་ངེས་པར་དུ་འབྲེལ་བ་བྱེད་རོགས་གནང་། ངས་བཅར་གི་རེད། གཅིག་གཅིག་གཉིས་གཉིས་ཀྱིས་ཨ་ནི་རྩིས་ཁྲ་དེ་ཕར་ཕུལ་གི་རེད་ཟེར་འདི་གཅིག་ཞུས་ན་བསམ་ཟེར་བ། ཕྱོགས་གཅིག་ནས་ང་ཆོས་སྦྱངས་པའི་མི་ཅིག་རེད། ཕྱོགས་གཞན་དག་ཅིག་ནས་སྤྱི་པའི་གི་ཆེད་དུ་ངས་གི་འདི་འདྲའི་ཆེད་དུ་ཨ་ནི་འགྲོ་སོང་དགོས་ཀྱི་འདུག་ཞུས་བྱས་ཞུས་པ་རེད་མ་གཏོགས་གཅིག་གི་ཡང་ང་སྒེར་སྐྱིད་པོ་རྒྱག་པོ་བཏང་ཡ་ཆེད་དུ་དངུལ་གནས་ཡག་གལ་ཡོད་མ་རེད། དགོས་ཡག་གལ་ཡོད་མ་རེད། ད་ཡིན་ན་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་འདི་མི་མང་ཚང་མས་ངེས་པར་དུ་མཁྱེན་དགོས་རེད། ད་ལྟའི་ང་ཚོའི་སྤྱི་ཚོགས་ནང་རྙོག་དྲ་ཡོད་པ་འདི་གས་ཏོག་དབྱིབས་ནད་ཡམས་ཀྱི་ཐོག་ལ་མགོ་སྒང་ལ་ལས་ཀ་བྱེད་མཁན་གྱི་བསམ་ཤེས་མེད་པའི་ཐོག་ནས་རེད་བ། ཀོ་མོན་སེན་སི་མེད་པའི་ཐོག་ནས་རྙོག་དྲ་དེ་བྱུང་བ་རེད། མགོ་སྒང་ལ་ལས་ཀ་བསྡད་མཁན་མི་དེ་ལ་བསམ་ཤེས་ཡོད་པ་ཡིན་ན་རྙོག་དྲ་དེ་རྩ་བ་ཉིད་ནས་ཡོང་གི་མ་རེད། བྱས་ཙང་འདི་བྱེད་དུས་ང་ཚོའི་སྤྱི་པའི་ལས་ཀ་བྱེད་མཁན་ལ་གཅིག་ནས་ཕར་ཚུར་ཡིད་ཆེས་བློ་གཏད་དགོས་ཀྱི་རེད། གཉིས་ནས་ ད་ལྟ་དེ་དུས་ཚོད་དེ་ལས་རིམ་གྱི་གཙོ་སྐྱོང་པའི་གི་ཐོག་ནས་ཨ་ནི་འབོད་སྐུལ་ཞུ་ཡ་གཅིག་ལ་ཡ་ད་ལྟ་དེའི་དྲི་བ་བཏང་པ་ཡིན་ནས་ཨ་ནི་དོ་བདག་སོ་སོ་ངོས་ནས་ཨ་ནི་འཛིན་སྐྱོང་གི་སྟངས་འཛིན་པ་ལ་ཡ་དགོངས་པ་བཞེས་ནས་ཨ་ནི་གཅིག་གི་དེ་ཡ་བཞེངས་ཡ་དང་ག་རེ་གི་ཐོག་ནས་ནི་དེ་འབད་བརྩོན་གནང་རོགས་གནང་བྱས་ནས་འབོད་སྐུལ་ཞུ་གི་ཡོད། ལགས་སོ། དགོངས་འགལ་མེད་པ་ཞུ་ཡ་ཡིན། སྟངས་འཛིན་པ་གཉིས་ལ་ངས་དེ་ད་ལྟ་ཚོགས་གཙོས་ཞེས་ཁ་ཐུག་བྱས་སོང་ཙང་འདི་ཞུས་པ་ཡིན། ད་ངས་གཞན་དག་གའི་སྐད་ཆ་གང་ཡང་མེད། ཏོག་དབྱིབས་ནད་ཡམས་རྐྱེན་གྱིས་ང་ཚོ་འཛོམས་མ་ཐུབ་པའི་གནས་སྟངས་ཡོད་རེད། སོང་ཙང་འདི་བྱེད་དུས་ཨ་ནི་སུ་ལ་དཔེར་ན་ར་པ་སི་ཝིལ་ཡིན་ནའི་རེད། ཡོ་ན་ར་པ་སི་ཝིལ་ཡིན་ནའི་རེད། ལན་ཁོ་ཡིན་པ་ཡིན་ནའི་རེད། ཝེ་ཏེན་སི་ཝིལ་ཡིན་པ་ཡིན་ནའི་རེད། རྣམ་པ་ཚོས་ཀྱི་ཕྱག་ལས་ག་རེ་གནང་འདུག་པས་འདི་ལ་གཟིགས་ཀྱི་གཟིགས་ཀྱི་ཨ་ནི་བཀའ་མོལ་གནང་ན་ཡག་པོ་ཡོད་རེད། དངུལ་རང་དེ་ང་ཚོའི་མི་ཚེ་གི་དགོས་མཁོ་གཙོ་བོ་དེ་འདི་ཆགས་ཀྱི་ཡོད་མ་རེད། དཔེར་ན་ངས་འདས་པའི་ལོ་ལྔ་ནང་ལོགས་ལ་གུང་སེང་ཆ་ཚང་བློས་བཏང་བྱས་པ་རེད། དེའི་སྒང་ལ་ཨུ་བར་སི་ཊུན་ཌེ་ཆུ་ཚོད་120་བར་དུ་ལོ་རེ་ལོ་རེ་ལ་བློས་བཏང་བྱས་ཡོད་རེད། བྱས་ཙང་འདི་གས་དེ་མི་མང་གི་ལས་ཀ་བྱེད་ཀྱི་ཡོད་པའི་མི་ལ་ཡིད་ཆེས་རེད། བློ་གཏད་རེད། ཕུགས་ཐག་རིང་པོའི་གི་བསམ་བློ་བཏང་པ་ཡིན་ན་ཨ་ནི་སྤྱི་པའི་ལས་ཀ་བྱེད་མཁན་མང་ལ་འགྲོ་གི་རེད། ཉུང་ལ་འགྲོ་གི་མ་རེད། ཡིན་ནའི་ང་འདྲ་བོ་ཅིག་ལ་འདི་འདྲ་ལབ་པ་འདི་གིས་ཨ་ནི་ངས་ངེས་པར་དུ་ཕུལ་གི་ཡིན། ཐུགས་ཁྲལ་བྱེད་མ་གནང་། ཨ་ནི་འདི་དངུལ་འདི་དགོས་ཡོད་གསུངས་པས་ནི་ངས་འདི་ལས་ཕར་དངུལ་འདི་རང་འཇགས་ཕར་ཕུལ་ཐུབ་ཀྱི་རེད་ཟེར་བྱས་འདི་ཞུ་གི་ཡིན། སོང་ཙང་འདི་ཡིན་དུས་འདི་ག་ཞིག་ནས་ཨ་ནི་ལན་འདི་མཐུད་པ་གནང་རོགས་གནང་། ཐུགས་འཇགས་གནང་རོགས་གནང་། ཐུགས་ཁྲལ་བྱེད་མ་གནང་རོགས་གནང་། ཏོག་དབྱིབས་ནད་ཡམས་ཀྱི་གོ་སྐབས་འདི་མ་རག་པ་རེད་མ་གཏོགས་ཨ་ནི་དེ་ལ་ཡ་སྤྲད་ཡ་མེད་པའི་གི་གནས་སྟངས་གལ་དགོས་བྱས་མ་རེད། ཨ་ནི་མ་འོངས་པ་ལ་སྤྱི་པའི་ལས་ཀ་བྱེད་མཁན་སུ་ཡིན་པ་ཡིན་ནའི་འདི་ལ་མི་དེ་མ་ཤི་ནས་བསྡད་ཡོད་དུས་གདོང་ཐུག་རང་གི་ཐོག་ནས་བཀའ་མོལ་དེ་གནང་ན་ཡག་ཤོས་ཡོད་རེད། སུད་སི་གི་སྐད་ལ་བཤད་སྲོལ་ལ་unter vier Augen ལབ་ནས་ག་དུས་ཡིན་ནའི་མི་གཉིས་མི་བཞི་ཕར་ཚུར་སྐད་ཆ་བཤད་ནས་སྐད་ཆ་བཤད་ཡ་དེ་མི་དང་མི་ཁྱད་ཆོས་ཚང་པ་ཡིན་ན་ཀོ་མོན་སེན་སི་ཡོད་པ་ཡིན་ན་ཨ་ནི་མི་དང་མི་ཐུག་ནས་སྐད་ཆ་བཤད་དགོས་ཀྱི་ཡོད་རེད། བྱས་ཙང་འདི་བྱེད་དུས་ཚེ་བརྟན་ལགས་རང་གིས་ད་རིང་འདིར་ཐད་ཀར་གསུངས་པ་འདི་ལ་ཨ་ནི་མ་འོངས་མི་མང་ནང་ལོགས་ནས་སྤྱི་པའི་དཀྱིལ་ལ་ལས་ཀ་བྱེད་སྟངས་ལ་མ་འཆུག་པ་དང་མ་ནོར་བ་དང་འགྲིག་པ་ཅིག་ངེས་པར་དུ་དགོས་ཀྱི་རེད། སོང་ཙང་འདི་ཡིན་དུས་བསམ་ཤེས་ངེས་པར་དུ་གནང་རོགས་གནང་ཞེས་ཞུ་གི། ཨ་ནི་གཙོ་སྐྱོང་པ་དགོངས་འགལ་མེད་པ་ཞུ་ཡ་ཡིན། ཚོགས་གཙོ་ལགས་ཐུགས་རྗེ་གནང་། ཐུགས་རྗེ། ཐུགས་རྗེ་གནང་། ཨ་ནི་ད་ལྟ་དེ་དྲི་བ་བཏང་མཁན་ཚོ་ཡིན་ནའི་གང་བསྡུས་བསྡུས་ཅིག་དང་། ཨ་ནི་མར་ལན་རྒྱག་མཁན་ཚོ་ཡིན་ནའི་ཅིག་གང་བསྡུས་བསྡུས་ཅིག་གནང་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་གནང་། ད་ལྟ་དེ་དགོངས་དག་ཡང་བསྐྱར་ཅིག་གསལ་བསྒྲགས་ཞུ་ཡས་ཅིག་ལ་ཡ་ད་ལྟ་དེ་སྐུ་ངོས་ད་ལྟ་དེ་ད་ཞུ་ཡས་ཀྱི་དུས་ཚོད་ཞེ་དྲག་མེད་པ་ཡིན་དུས་ཙམ་པ་ལ་ཡ་རྣམ་པ་ཚོ་གིས་སྐུ་ངོ་མཆོག་ལ་ཡ་དྲི་བ་ཡོད་པ་ཡིན་ན་སྔོན་ལ་ཡ་དེ་དྲི་བ་གནང་རོགས་གནང་བྱས་ནས་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ། ལགས་ཕེབས་རོགས་གནང་། ངས་འདི་ཡང་སྤྱི་མོས་ནས་འབོད་སྐུལ་ཞུ་ཡ་ཡིན། མང་ཆེ་དེ། དང་པོ་དེ་ལ་ངས་འབོད་སྐུལ་ཞུ་ཡ་དེ། དགོངས་དག་དང་པོ་དེ་ལ་ངས་འཐུས་མི་གསར་པ་ཚང་མ་ལ་ཡང་སྙིང་དབུས་རུས་པའི་གཏིང་ནས་ཡང་ཐུགས་རྗེ་ཆེ། ཁྱེད་རང་ཚོ་འགན་བཞེས་པ་འདི་ཞུ་ཡ་གཅིག་དང་། ལྷག་པར་དུ་ཁྱེད་རང་ཚོ་འགན་དེ་ཨ་ཟི་འུ་ཟི་འུ་མ་གཏོགས་པ་ཅིག་དགའ་དགའ་སྤྲོ་སྤྲོ་ངང་ནས་འགན་བཞེས་པ་ཅིག་གི་རྣམ་པ་དེ་ད་རེས་དེ་མཇལ་ཡོང་གི་འདུག་གཞན་དང་ནི་ད་དེ་ད་བྱས་པར་ལྕགས་སྲིན་ང་ལ་ཨེ་རེད་མེད་པ་དགའ་བཞིན་སྤྲོ་བཞིན་ཡར་རྒྱུག་རྒྱུག་མར་རྒྱུག་རྒྱུག་དེ་མཐོང་ཡོང་དུས་ཙམ་པ་མགོ་དཀར་པོ་ཅིག་སྙིང་དབུས་རུས་པའི་གཏིང་ནས་དགའ་སྣང་ཡང་སྐྱེས་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། ཁྱེད་རང་ཚང་མ། དེ་ནས་ཁྱེད་རང་ཚོ་སྡིངས་ཆ་དེ་སྒང་ལ་ཤོག་གུ་བཏིང་བཞག་ཀྱོག་དེ་ཨེ་ཀོ་ནོ་མིག་གི་འགྲོ་སྟངས་བྱས་ན་ཤོག་གུ་དེ་དེ་རིང་མར་མང་བབས་ཕ་གི་ཉུང་ཕྱིན་འདུག་རྟེན་འབྲེལ་དེ་ཡར་འགྲོ་བྱས་སྐལ་བཟང་ཡར་འགྲོ་ལ་རེད་ཟེར། ཁྱེད་རང་ཚོ་བྱ་བ་ཡར་འགྲོ་དཔེ་ཡག་པོ་ཡོང་ཡག་གི་རྟེན་འབྲེལ་དེ་རང་བཞིན་ཁོ་རང་གི་ཚང་བཞག་འབད་མེད་ལྷུན་གྱིས་འགྲུབ་རྒྱུ་ཡོད་པའི་ནུས་པ་ཅིག་ཤར་ཡོང་གི་འདུག་ད་འདི་རང་བཙན་དཔྱ་ཁྲལ་སྐོར་ལ་ཡིན། འབོད་སྐུལ་ཡིན་འདི། འདི་ཞྭ་མར་སློག་རྒྱུ་ལ་འབོད་སྐུལ་ཡིན། ཞྭ་ཡར་སློག་མཁན་ཚོ་ལ་འབོད་སྐུལ་ཡིན། ད་རང་བཙན་དཔྱ་ཁྲལ་ང་ཚོ་ཁྲིམས་དཔོན་གྱི་300་ཡིན་ན་800་ཡིན་ན་མ་རག་པ་དེ་རག་པ་བཟོ་ཡ་ལ་ཡང་ང་རང་ཚོ་མི་མང་རང་བཙན་དཔྱ་ཁྲལ་སྤྲད་མཁན་ཚང་མ་གི་སུས་སྤྲད་ཀྱི་འདུག་སུས་སྤྲད་ཀྱི་མི་འདུག་མཐོང་གི་ཡོད་རེད། ཉི་མ་གཅིག་ལ་པེ་ཤག་35 36་ཅིག་རེད། འདི་ཉི་མ་རྟག་པར་ཁོ་ལ་བཙབ་ནས་རྩེད་མོ་དང་ཞྭ་ལོ་ཞོ་ལ་ད་ཁོ་ཚོ་ཁྱོད་མི་ཡག་པོ་ཅིག་རེད། འདི་ད་འདི་པེ་ཤག་36་ལ་ཁྱོད་ལ་མཐོང་གི་མི་ཅིག་རེད་བ། ད་ངོ་ཚ་གི་མི་འདུག་ཡ་ང་ཚོ་དྲག་པོ་ནང་ཚ་སྐད་ཆ་ཁ་རི་ཁ་ཐུག་ཡིན་ད་ཨེ་འདྲ་བཤད་ནས་ཁ་ད་མི་མང་ཁ་དེ་དུག་ཡིན། མི་མང་ལག་དེ་གསེར་ཡིན་ཆོག་ད་དུག་དེ་དེ་འདྲ་གང་བཏང་དགོས་རེད། གཞན་མ་བཤད་དེ་འདྲ་བཏང་ཡ་ཡོད་མ་རེད། ད་ང་ན་གི་འདུག་ཚ་གི་འདུག་ང་ལ་བྱུང་མ་སོང་མ་དེ་ངས་ཚང་མ་ལ་འབོད་སྐུལ་ཡིན། འདི་ང་ཚོས་ཚང་མ་རང་བཙན་དཔྱ་ཁྲལ་འདོན་མཁན་གཅིག་པོ་གི་བརླག་ཁག་གི་མ་རེད། ཡོང་གི་མ་རེད། ད་འདི་ལ་ཡ་ཕྱར་བ་མཉམ་རུབ་ཚང་མས་བྱེད་དགོས་རེད། ཁྱེད་རང་ད་ག་ནང་བཞིན་ཕར་ཚུར་འགྲོ་དུས་ཙམ་པ་སྐད་ཆ་ནང་ལ་ཡ་ཁྱོད་ད་ཞི་བ་ཨ་ཏྲ་བསྟན་འགོག་བྱེད་མ་བྱེད་དེ་པེ་ཤག་36་ཉི་མ་ལ་བསྟན་པ་ཆབ་སྲིད་ཀྱི་དོན་དག་སངས་རྒྱས་བསྟན་པའི་དོན་དག་ལ་སྤྲད་ཐུབ་ཀྱི་མེད་པ་བྱེད་ཐུབ་ཀྱི་མེད་པ་འདི་རེད་བ་ཟེར། ཨ་ནི་ག་ལེ་རྫིག་པོ་ག་ནས་མ་བསྟན་ཨེ་ནས་ཞོར་ལ་རྒྱབ་ཡས་མང་པོ་ཡོད་རེད། ད་གདོང་ཐུག་འཁྲུག་པ་མ་རྒྱབ་པ་བྱས། ཁ་འཇམ་པོའི་ཐོག་ནས། འདི་ངས་འབོད་སྐུལ་ཡིན། ད་འབོད་སྐུལ་གཉིས་པ་འདི་ཡང་ཕན་ཚུན་གཉིས་དབྱིན་ཇིའི་ཐོག་ལ་ཡིན། ག་ཟེར་ན་ང་རང་ཚོ་ད་ང་གི་ལོ་ཚད་ཆེ་བ་དེ་དཔེ་ཉུང་ཉུང་རེད་ད། ཨ་ནི་ད་ལྟ་ཡོད་ཀྱོག་ཚང་མ་བོད་ནས་ཡོང་བ་ཡིན་ནའི་རྒྱ་ཡིག་ཁྲག་ཁྲག་ཤེས་དགོས་རེད། རྒྱ་བལ་འབྲུག་གསུམ་ལ་ཁྱུག་ཁྱུག་ཟེར་ནས་ཡོང་བ་ཡིན་ནའི་ད་ཁོང་ཚོ་རྒྱ་ཡིག་སྒང་ལ་ཨིན་ཇི་ཡི་གེ་ཧོབ་ཏུ་ཤེས་དགོས་རེད། ཚང་མ་སོ་སོ་རང་རྐྱ་འཕེར་ཐག་ཆོད་དང་ཡག་ཐག་ཆོད་ཡོད་རེད། ཡིན་ད། ད་འདི་རང་རྐྱ་འཕེར་དང་ཡག་ཐག་ཆོད་སྒང་ལ་ཡ་ཚང་མ་ལོ་ཆུང་ལོ་ཆུང་ཆུང་ཙང་ཙང་རེད། འདི་གི་ཁེ་བཟང་དེ་ང་ཚོ་ལེན་དགོས་འདུག་ག་ནི་ཁ་རང་ཁན་ཁ་སེ་ང་ཚོ་སྤྲད་དགོས་རེད། ཡིན་ན་སྤུ་གུ་དཔེར་ན་ང་འདྲ་བ་ཆ་བཞག་ན་ང་ལོ་27་ད་ལོ་3་མ་ཞུ་30་ལོ་2་གི་མ་ཞུ་ང་སུས་ན་ལོ་30་ཆགས་ཀྱི་འདུག་ང་ད་ལྟ་བར་དུ་སྨན་ཁང་ལ་ཉལ་མ་མྱོང་། ཁ་རང་ཁན་ཚེ་སྤྲད་རེད། ད་འཕྲོ་བརླག་འགྲོ་རེད། ད་ནི་ད་ང་ཚོ་ལོ་ཆུང་བ་ཙང་ཙང་མང་ང་འདུག་བ། ན་གི་མ་རེད་མགྱོགས་པོ། དེ་ཙང་ཁ་རང་ཁ་ཟས་དེ་ང་རང་ཚོ་རང་གི་བཟོ་ཡག་གི་ཐབས་ཤེས་ཅིག་འཚལ་དགོས་རེད། ཁ་ཐུག་ང་ཚོས་ཧོབ་སྟེ་བསམ་བློ་བཏང་ན་བློ་ཁོག་གི་འདང་གི་མ་རེད། ཡིན་ནའི་ཡག་པོ་བྱས་ནས་བསམ་བློ་བཏང་ན་བློ་ཁོག་མ་འདང་གང་གང་ཡོད་མ་རེད། ད་ལོ་ཆུང་ཆུང་ཙང་ཙང་ལ་ན་ཡག་དགའ་པོ་ཡོད་མ་རེད། ལས་ཀ་བྱེད་ལ་དགའ་པོ་ཡོད་རེད། དགོངས་དག་ཨ་ནི་དུས་ཚོད་ལ་དམ་འཛིན་གནང་རོགས་གནང་། ད་དེ་གཅིག་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་ཟེར་ཡ་དེ་གཅིག་གཉིས་པ་དེ་ལ་ཡང་དོ་ངས་ག་རེ་ཞུ་ཡས་ཟེར། འབོད་སྐུལ་ག་རེ་དེ་ཞུ་ཡས་ཟེར་ན། ད་རེས་ད་ལྟ་སྤྱི་འཐུས་ད་ག་ད་དེ། ང་ཚོ་ཁྲིམས་ཞིབ་པ་ཁོང་ཚོའི་རྙོག་དྲ་འདི་སྒང་ལ་ཡ། མི་མང་མང་པོ་ཅིག་དཔེ་དེ་སེམས་འཚབ་འདྲ་བོ་ཅིག་ད་ལྟ་གཞུང་འདི་ད་བྱུང་ནས་བྱུང་མང་ནས་མ་འདི་འདྲའི་རྙོག་དྲ་ལ་སེ། རྩ་བ་ཉིད་ནས་འདྲ་ཐུགས་ཁྲལ་གནང་རྒྱུ་ཡོད་མ་རེད། ཐུགས་ལྷོད་ལྷོད་བཞུགས་པ་རེད། ང་ཚོ་དམངས་གཙོ་རེད། དམངས་གཙོ་ཆེན་པོ། རྒྱ་གར་དམངས་གཙོ་ཆེན་པོ་འདི་ལས་ཆ་ཅིག་བྱེད་ཀྱི་ཡིན་གསུང་གི་ཡོད་རེད། འདུན་པ་ལེན་གི་ཡོད་རེད། དེ་འདྲ་ཚོ་དོན་ཆེན་སྒྲུབ་པ་ལ་ངག་རིང་། ཕོ་རྒྱ་ཤར་གཏོང་ཤར་དགོས་ཀྱི་ཡོད་རེད། ཕ་བློ་རྒྱ་ཆེ་ཙམ་བྱས་ནས། ད་དམངས་གཙོ་མེ་ཏོག་ཞག་ཁ་ཕྱེ་གི་ཡོད་རེད། ད་ག་སྦུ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 ག་མ་ལབ་བྱས་ནས། ཨ་ནི་དེ་གཅིག་བྱས། ད་མཐའ་དོན་མཐའ་མ་ཁོ་ལ་ཁྱེད་རང་ཚོས་དེ་ཡིན་གཅིག་མིན་གཅིག་བསྐྲུན་རོགས་གྱིས། བཞུགས་མོལ་ཚོགས་འདུ་ཟེར་ཡ་དེ་ལ་ཟིན་བསྡད་ཡོད་རེད། ལུགས་སྲོལ། བཞུགས་མོལ་ཚོགས་འདུ་ལ་སོགས་པ་ཡང་སེ་ཡང་སེ་བསྐྲུན་པ་ཡིན་ན། དམངས་གཙོ་གི་མི་མང་གི་བསམ་བློ་དེ་ཡར་རྒྱས་འགྲོ་གི་རེད། ང་ཚོ་ཆབ་སྲིད་མ་བྱུང་ན། གང་ལས་དོན་གང་ཡང་བྱེད་ཐུབ་ཀྱི་མ་རེད། སྲིད་ཆོས་ལབ་ཀྱི་རེད་དེ། ཆོས་སྲིད་ཀྱི་མདུན་ལ་ཆོས་དེ་རྩེད་མོའི་རྩེད་ཆས་རེད། ད་ག་རྩེད་མོ་རྩེ་རྩེད་མོ་རྩེད་ཆས་ཟེར་རེད། སྐྱེ་བ་གསུམ་གྱི་སྒང་ལ་བཤད་ས་གི་ས་ཆ་ཅིག་དགོས་རེད་བ། དགོངས་འགལ་མེད་པ་ཞུ། སྐྱོབ་ཐུབ་པ་ཅིག་དགོས་རེད། ཐུགས་རྗེ་གནང་། རྫོགས་སོང་ཞུ། ཐུགས་རྗེ་གནང་། ཕལ་ཆེར་འདི་དྲི་བ་རང་བྱེད་མ་སོང་དྲན་གྱི་འདུག་བྱེད་དུས་དགོངས་འཆར་ཡག་པོ་བྱུང་སོང་། ཐུགས་རྗེ་ཆེ། ཨ་ནི་ལྷག་པར་དུ་ད་ལྟ་ངས་དེ་ཞུ་ཡས་འདི་ལ། མི་མང་གི་ངོས་ནས་ཨ་ནི་དཔྱ་ཁྲལ་གྱི་ཐོག་ལ་ཨ་ནི་དེ་ཐུགས་ཚོར་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཚང་མས་དེ་དགོངས་པ་འཇགས་རོགས་གནང་ཞུ་ཡས་ཡིན། ལགས་ཐུགས་རྗེ་ཆེ། ད་ལྟ་ཡང་བསྐྱར་དེ་འབོད་སྐུལ་ཞུ་ཡས་ཅིག་ལ་ཡ། དྲི་བ་སུ་ལ་བཏང་དགོས་ཡོད་ན་དེ་མཚན་དེ་ཡིན་གཅིག་མིན་གཅིག་གསུང་རོགས་གནང་། འདི་དང་ཨ་ནི་དྲི་བ་བཏང་མཁན་སོ་སོ་དོ་བདག་ག་ནས་ཡིན་པ་དེ་ཅིག་གསུངས་ན་ཡག་པོ་འདུག་ཐུགས་རྗེ་གནང་། ཧེ་ལོ། ད་ཡ་ནི་ང་ཞུ་བསྡད་མཁན་ཚང་མ་ལ་ཡང་དང་པོ་འཚམས་འདྲི་ཞུ་ཡ་ཡིན། ད་ང་རང་ངོས་ནས་ག་རེ་བསམ་ཚུལ་ཞུ་དགོས་བསམ་སོང་ཞུ་དགོས་བྱུང་ན། ད་ལྟ་གལ་ཆེ་ཤོས་དེ་ག་རེ་འདུག་ཟེར་ན། ད་ལྟ་ང་ཚོའི་དེ་ཚོགས་པ་གལ་ཆེ་བཞི་དེ་ཚང་མ་མཉམ་རུབ་ཐོག་ནས་ཕྱག་ལས་གནང་གི་འདུག་དེ་ལ་ཡང་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། དང་པོ་དེ། ད་གཉིས་པ་དེ་ལ་ཡང་ཟླ་ཉིན་ཕྱི་ཟླ་9་པའི་ཚེས་2་ཉིན་མོ་དེ་ལ་ཡང་དྲ་རྒྱའི་ཐོག་ནས་ཨ་ནི་ངས་དྲི་བ་བཏང་དགོས་རེད་ཟེར་ཏེ་དྲི་བ་དེ་ཕུལ་མཁན་དེ་ང་ཡིན། དྲི་བ་དང་པོ་དེ་ག་རེ་ཕུལ་ཡོད་ཟེར་ན། ལྷན་རྒྱས་ཚོས་ཀྱིས་ཨ་ནི་ང་ཚོ་ད་ལྟ་རྒྱ་མིའི་གི་ཐོག་ལ་ཡང་ལྟ་སྟངས་དེ་ཏོག་ཙམ། ང་ཚོ་ཏང་དེ་ང་ཚོའི་ངོས་ནས་ད་ཕྱི་རྒྱལ་ཚང་མའི་ངོས་ནས་ལྟ་སྟངས་དེ་ཏོག་ཙམ་ཡག་ག་ཡོད་རེད། གང་ཡིན་ཟེར་ན་ཕ་གིར་ཡག་ག་ཅིག་མི་མང་དང་ད་ག་རེ་ཡིན་ནའི་གཟིགས་ཚུལ་དེ་ཡག་པོ་ཡོད་དུས་དེ་ལ་འདི་སྐབས་ལ་ངས་དྲི་བ་འདི་བཏང་པ་ཡིན། དྲི་བ་དེ་ད་ང་རང་ཚོ་འདི་ནས་ནི་ཟླ་བ་རེ་རེ་ནང་ལ་ཡ་ཨ་ནི་ལས་འགུལ་རེ་རེ་རྩོམ་པ་ཡིན་ན་ང་ཚོ་དེ་ཡག་པོ་འདུག་ཟེར་བྱས་དྲི་བ་དེ་ཟླ་ཉིན་དྲི་བ་རེད། ད་ད་ལྟ་དེ་འདྲའི་ལྷན་རྒྱས་ཚོས་དེ་ནང་བཞིན་གནང་གི་འདུག་དེ་ལ་ཡང་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་ནས་ད་ངས་དྲི་བ་ཟེར་ནས་ད་ངས་འདི་ཁ་རིང་ཁ་ཐུག་ཞུས་བཞག་ན་ཡག་པོ་འདུག་ད་ལྟ་ཕ་གིའི་གྲོས་ཚོགས་ད་ཁག་གཉིས་འདྲ་པོ་ཆགས་བསྡད་ཀྱི་ཡོད་རེད། དེ་ནི་ཚང་མ་མཁྱེན་གསལ་རེད། གྲོས་ཚོགས་དེ་ཁོ་རང་ཚོས་ད་འགྲིག་ཐབས་འདྲ་པོ་རྩ་བ་ཉིད་ནས་མེད་པ་ཡིན་ན། རྩ་བ་ཉིད་ནས་འགྲིག་ཐབས་འདྲ་པོ་མེད་པ་ཡིན་ན། ད་ཡག་ཤོས་ག་རེ་མཐོང་ང་རང་ངོས་ནས་བསམ་ཚུལ་ཞུས་པ་ཡིན་ན། ད་མང་པོ་ཅིག་གིས་དེ་དྲ་རྒྱའི་ནང་མང་པོ་གསུངས་བསྡད་ཀྱི་འདུག་སྟེ། ཡིན་ནའི་ཕ་གིར་ཡ་དངོས་ཡོད་ཀྱི་གནས་ཚུལ་ཅིག་འདི་བྱས་ན་ཡག་པོ་འདུག་ཟེར་མཁན་སུ་གང་མི་འདུག་ཚང་མས་ཀྱི་སྐྱོན་འཛུགས་འདྲ་པོ་གཅིག་པོ་བྱས་པ་མ་གཏོགས། ད་ངའི་བསམ་ཚུལ་ལ་ཡ་ག་རེ་མཐོང་གི་འདུག་ཟེར་ན། ཕ་གིའི་ཁོ་རང་ཚོས་རྩ་བ་ཉིད་ནས་འགྲིག་ཐབས་མེད་པ་ཡིན་ན། ཨ་ནི་འོས་བསྡུ་ལྷན་ཁང་ལ་ཡ་སྙན་ཞུ་ཕུལ་བྱས། ང་རང་ཚོ་གི་གྲོས་ཚོགས་དེ་གསར་འདེམས་ཅིག་བྱས་པ་ཡིན་ན། འདི་ངས་ཡག་པོ་ཞིག་མཐོང་གི་འདུག་ཟེར། ང་རང་སྒེར་གྱི་བསམ་ཚུལ་ཡིན། གང་ཡིན་ཟེར་ན་ཚང་མ་སྐྱོན་འཛུགས་གཅིག་པོ་བྱས་པ་ལ་འགྲིག་ཡ་ག་ཡེ་མི་འདུག་ག་ཨ་ནི་ཕ་གི་འགྲིག་ཐབས་བྱེད་ཡ་ལ་ཐབས་ཤེས་དེ་ད་ཚང་མས་སེམས་པ་ག་སོ་སེམས་པའི་ནང་ལ་ཡ་དཀྲུགས་བྱས་ག་རེ་བྱེད་ཐུབ་ཐུབ་དེ་ལྟ་དགོས་དུས་དེ་ལ། ད་ཁོ་རང་ཚོ་འཆམ་མཐུན་དང་དེ་འདྲའི་ཐོག་ལ་ཡ་རྩ་བ་ཉིད་ནས་འགྲིག་ཐབས་མེད་པ་ཡིན་ན། ཨ་ནི་འོས་བསྡུ་ལྷན་ཁང་ལ་ཡ་ཁ་ཐུག་ཨ་ནི་འོས་འདེམས་གསར་པ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། ཨོ་ད་དེ་ངེད་ཀྱི་ལན་ཞུ་ཡ་གི་ང་ལ་དྲི་བ་ཡིན་པ་ཡིན་ན། ཡང་ན་ང་ལ་རེ་སྐུལ་ཡིན་པ་ཡིན་ན། དེ་ང་ལན་ཕུལ་ཡ་གི་གནས་ཚད་མེད། ཨོ་དེ་ཡིན་པ་ཡིན་དུས་ཨ་ནི་རྩ་བའི་རང་གི་ངེད་ཀྱི་ཞུ་ཡ་དེ་ད་རང་དེ་ག་རེ་ཟེར་རེད། བཀའ་ཤག་གི་གསུང་ཆོས་མ་སྒྲོག་སྦྱང་ཞུས། དེའི་རྗེས་ལ་ང་རང་གི་བསམ་ཚུལ་ག་རེ་ཡིན་པ་དེ་ཡང་ངས་མ་མི་མང་ལ་འདུག་སེ་མ་ཞུས་ཡོད་རེད། དེ་ལས་ལྷག་གི་ང་དེ་འདྲ་དེའི་སྐོར་ལ་ཞུ་ཡ་གང་ཡང་མེད། དེ་ཚོ་དེ་མི་མང་གི་ངོས་ནས་ཐུགས་ཚོར་དེ་འདྲ་ཡོང་ཆོག་གི་རེད་བ། འོ་དེ་ཨ་ནི་ད་ལྟ་ཕལ་ཆེར་བཀྲ་ཤིས་ལགས་ཀྱིས་དེ་གསུངས་པ་དེ་ད་ག་རང་ཨ་ནི་ཡང་ཁོ་མི་མང་གི་བསམ་ཚུལ་གཅིག་རེད་དྲན་གྱི་འདུག་ལགས་སོ། ཨ་ནི་ཕལ་ཆེར་དེའི་རྗེས་ལ་ང་ལ་འབྲེལ་བ་ཡོད་པའི་གི་དྲི་བ་ཕལ་ཆེར་ཡོད་ས་མ་རེད། ང་ཚོ་ད་ཕལ་ཆེར་ཨ་ལས་ཡིན་ན་མགྱོགས་སོང་ན་དེ་དུས་ཚོད་དེ། དགོངས་འགལ་མེད་པ་བྱས། ལྷན་རྒྱས་ཚང་མ་ཕྱག་ལས་འགན་བཞེས་མཁན་རྣམ་པ་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ངའི་མིང་ལ་ཡ་ལམ་བདག་པད་མ་ཟེར་གྱི་ཡོད། སྤྱིར་བཏང་ང་རང་ཡི་དེ་ལ་ཡ་སྤྱི་ཚོགས་ནང་ལ་ཕྲན་བུའི་ལས་ཀ་བྱས་ཀྱི་ཉམས་མྱོང་ཡོད་པ་ཅིག་ཡིན། དེ་ཡིན་ཙང་ད་ལྟའི་ང་ཡི་དེ་དྲི་བ་དེ་སྐུ་ངོ་ལ་ཡ་ཐད་ཀར་ཁོ་རང་བཀའ་འདྲི་ཞུ་ཡས་ཡིན། ཉེ་ཆར་ཨིན་དྲ་ཟེར་ནས་དེ་ལ་ཡ་སྲིད་ཟུར་དེ་ལ་ཡ་ཕེབས་པ་རེད། ང་ཚོ་མི་མང་ཐོག་ནས་ཐུགས་རྗེ་ལེགས་འབུལ་གྱི་མཛད་སྒོ་ཅིག་གནང་བ་རེད། ག་རེ་ཡིན་ཟེར་ན་ཁོང་ཕྱག་ལས་མང་པོ་གནང་ཡིན་ཙང་ང་རང་ཚོའི་མི་མང་ཐོག་ནས་ཐུགས་རྗེ་ཆེ་ཞུ་ཡས་དེ་དངོས་གནས་ཁོ་རང་ཡ་རབས་སྤྱོད་བཟང་འདྲ་བོ་ཅིག་འཁེལ་བསྡད་ཡོད་རེད་བ། ད་འདི་ལ་ཡ་ངས་ག་རེ་ཞུ་གི་ཡོད་ཟེར་ན། ང་སེམས་འཚབ་ག་རེ་སྐྱེ་གི་འདུག་ཟེར་ན། ད་ལྟ་ང་ཚོའི་གི་བོད་མིའི་གནད་དོན་དེ་དངོས་གནས་ཁོ་རང་སེམས་སྐྱོ་ཡས་རེད། སེམས་སྐྱོ་ཡས་དངོས་གནས་ཁོ་རང་། དེ་ཡིན་ཙང་ཨ་ནི་ད་དུང་འདིའི་སྐབས་ལ་ཡ་ཨིན་དྲ་ཟེར་ནས་དྲ་ལམ་གསར་འགྱུར་དྲ་ལམ་དེ་འདྲ་ལ་ཡ་བཀའ་མོལ་འདྲ་མ་འདྲ་གནང་མཁན་མང་པོ་ཅིག་ཡོང་གི་འདུག་དངོས་གནས་མཚམས་མཚམས་སེམས་པ་སྐྱོ་ནས་དངོས་གནས་ཉན་ཡས་ག་སྐུ་ཅིག་ང་དེ་ལྟ་ཡས་འདོད་ཁོ་རང་མི་འདུག་ ད་ཡིན་ནའི་ཉེ་ཆར་ང་ལ་ཡ་ད་ག་སེ་འདྲ་ཟེར་ནས་དོ་སྣང་ག་རེ་བྱུང་སོང་ཟེར་ན། ད་ལྟ་ཁར་ཕག་ལ་ཁོ་རང་ཀར་ནམ་གསར་འགྱུར་དེ་VOA་ནང་ལ་ཡ་ཅིག་ལྟ་གནང་འདུག་དེ་ནང་ལ་ཡ་ག་རེ་གསུང་གི་འདུག་ཟེར་ན། ཨ་ནི་དཔེར་ན་ཆ་བཞག་ན་དེ་ལ་ཡ་སུད་སི་ལ་ཡ་མི་མང་སྤྱི་ཚོགས་ཀྱི་ཨ་ནི་ཐུགས་རྗེ་ལེགས་འབུལ་ཕུལ་བའི་མཛད་སྒོ་འདི་ལ་སྐུ་ངོ་ཨིན་དྲ་སེན་ཕེབས་ཡོད་མ་རེད། སྐུ་ངོ་དོན་གཅོད་སུད་སི་དོན་གཅོད་ཕེབས་ཡོད་མ་རེད། སྐུ་མགྲོན་ནང་ནས་ཕེབས་ཡོད་མ་རེད། ཐུགས་རྗེ་ཆེ་གི་རྣམ་འགྱུར་སྟོན་ནས་ཕེབས་ཡོད་མ་རེད། འདི་རེད། སྐུ་ངོ་དེ་དུས་ཙམ་ནས་ཕེབས་མི་འདུག་ང་རང་ཡིན་ནའི་ཁོ་རང་ཚོའི་ཕྱག་ལས་ག་རེ་ཡིན་ནའི་འཕྲོད་བསྟེན་ཐོག་ནས་དཀའ་ངལ་ཡོད་ནའི་ང་ག་དུས་ཡིན་ནའི་ང་དོ་སྣང་བྱས་ནས་ལྟ་གི་ཡོད། དེ་ནས་ཁོ་རང་གིས་ད་དུང་ག་རེ་གསུངས་སོང་ཟེར་ན། སུད་སི་གཅིག་པོ་མ་རེད། སྦེལ་ཇམ་ལ་ཕེབས་དུས་ཙམ་ནས་སྦེལ་ཇམ་སྐུ་ངོ་དོན་གཅོད་ཕེབས་ཡོད་མ་རེད། ད་འདི་འདི་འདྲ་ཟེར་ནས་གསུངས་དུས་ཙམ་ནས་འདི་དོན་ཚན་འདི་ག་རེ་རེད་ཟེར་ནས་ཟེར་ན། ད་ལྟ་སྲིད་སྐྱོང་གསར་པ་སྤེན་པ་ཚེ་རིང་ལགས་ཀྱིས་སྐུ་ངོ་ཁྱེད་རང་གཉིས་ལ་ཡ་ཕྱག་བྲིས་ཕུལ་བྱས་སྐུ་མགྲོན་དང་དགའ་བསུ་ཞུ་ཡས་ལ་འགྲོ་མ་ཆོག་ཟེར་ནས་ཡི་གེ་བཏང་ཡོད་རེད། ཕྱག་བྲིས་ཕུལ་ཡོད་རེད། ཨིན་དྲ་སེན་ཁོ་རང་གིས་གསུངས་སོང་རེད་བ། འདི་གསར་འགྱུར་འདི་འཛམ་བུ་གླིང་ལ་འགྲོ་གི་ཡོད་རེད། ད་དངོས་གནས་ཁོ་རང་འདི་བདེན་པ་ཡིན་ན་མེད་ན་ང་ད་རིང་བཀའ་འདྲི་ཞུ་གསལ་པོ་ཅིག་གསུང་རོགས་གནང་། ག་རེ་ཡིན་ཟེར་ན་ཁོ་སྲིད་ཟུར་དངོས་གནས་ཁོ་རང་སྲིད་སྐྱོང་གསར་པ་ཕེབས་ཀྱོག་སྤེན་པ་ཚེ་རིང་ལགས་ལས་དངོས་གནས་ཁོ་རང་བདེན་པ་མེད་པ་ཡིན་ན། དངོས་གནས་སྐྱོན་བརྗོད་ཆེན་པོ་ཅིག་འགྲོ་གི་ཡོད་རེད་བ། མིང་ཆད་ངན་པ་ཅིག་འགྲོ་གི་ཡོད་རེད་བ། འདི་ཡིན་ཙང་འདི་གལ་ཆེན་པོ་ཅིག་འདུག་ང་རང་ཤེས་ཚད་ཞེ་དྲག་མེད་དུས་ཙང་ནས་མགོ་འཐོམ་གི་དངོས་གནས་རེད། ད་ག་རེ་ཡིན་ན་བསམ། ང་ཚོ་བོད་པ་སྤྱི་ཚོགས་དེ་ས་ཆུང་ཆུང་ཅིག་ཡོད་མ་རེད། ང་ཚོ་ལ་ཡ་སྲིན་པོ་ནང་འདྲ་ཅིག་ཡོད་མ་རེད། ད་ག་རེ་བྱས་ནས་ང་ཚོ་དེ་ལ་ཡ་དངོས་གནས་ཚང་མས་སོ་སོ་གི་ཕ་ཚི་དེ་དོན་ཚན་བཞག་ནས། ཕོ་ཀ་སི་དེ་མི་མང་དངོས་གནས་ལས་བྱེད་པ་ཚང་མས་ཀྱི་བོད་ལ་ཡ་བཞུགས་མཁན་ཁོ་རང་ཚོ་སྡུག་མྱངས་མཁན་ཚོ་དངོས་གནས་ཁོ་རང་དེའི་ཐོག་ནས་སེམས་རྩ་ཆེན་པོའི་ཐོག་ནས་དེ་དངོས་གནས་ཁོ་རང་མ་ཡོང་པའི་ད་དུང་ག་རེ་བྱས་ནས་ང་ཚོ་སྤྱི་ཡོངས་དེ་ཤུགས་བརྒྱབ་ནས་ཕྱག་ལས་གནང་ཐུབ་ཀྱི་ཡོད་མ་རེད་པས། རྒྱ་མིའི་དགོས་ཡས་དངོས་གནས་དེ་ང་ཚོས་གནང་གི་འདུག་བ། དངོས་གནས་ཁོ་རང་དེ་སུ་ལ་ཡ་ཁེ་ཕན་ཡོད་རེད་ཟེར་ན་རྒྱ་མི་ལ་མ་གཏོགས་སུ་གཅིག་ཁེ་ཕན་ཡོད་མ་རེད། སྐུ་ངོ་དེ་གསལ་པོ་ཅིག་གསུང་རོགས་གནང་། ངས་བསམ་གྱི་འདུག་ང་གཅིག་པོ་མིན་པ་གང་གས་ཀྱིས་ཧ་གོ་འདོད་ཡོད་རེད། ཐུགས་རྗེ་གནང་། དྲི་བ་འདི་ཏིས་གཏིང་ཟབ་པོ་ར་བྱུང་ཡོད་ས་རེད། མི་མང་འདི་ཚོ་ཐུགས་སྤྲོ་བོ་བྱུང་སོང་། འདི་སྤྱིར་བཏང་གི་གནས་ཚུལ་མང་པོ་ཅིག་དུས་ཚོད་ཀྱི་ཐོག་ནས་དུས་ཚོད་མ་རན་པ་དང་། ཨ་ནི་རན་མ་རན་ལ་བལྟ་དགོས་ཀྱི་རེད་དྲན་གྱི་འདུག་བྱས་ཙང་གནས་ཚུལ་འདི་དེ་རིང་ངས་འདིར་འགྲེལ་བཤད་རྒྱབ་དགོས་ཀྱི་གལ་ཆེན་པོ་མཐོང་གི་མི་འདུག་འདི་གིས་ཕན་ཐོགས་མ་རེད། བྱས་ཙང་རྣམ་པ་ཚོ་རིམ་པས་རིམ་པས་འདི་གསལ་པོ་ཆགས་ཀྱི་རེད་དྲན་གྱི་འདུག་ད་ང་རང་འདིར་ཡོང་མ་ཐུབ་པའི་གི་དེ་ང་དེ་དུས་སྐབས་འདི་ལ་འཇར་མ་ནི་ལ་འགྲོ་ཡ་གི་ཨ་ནི་ཕ་གི་ཚོགས་འདུ་ཅིག་ཡོད་རེད། འདི་ལ་འགྲོ་རྒྱུ་གི་བྱས་ནས་ས་གནས་ལ་མེད། བྱས་ཙང་ང་རང་གི་ངོས་ནས་གནས་ཚུལ་དེ་ཡིན། ད་ལྟ་ཕ་གི་ནས་ཕྱག་བྲིས་བཏང་ཡོད་རེད་ཡོད་མ་རེད། ཨ་ནི་ཕ་གི་གནས་ཚུལ་བཤད་མཁན་དེ་གིས་ག་རེ་བཤད་ཀྱི་འདུག་བཤད་ཀྱི་མི་འདུག་ཟེར་ཡ་གི་ལན་དེ་ཕལ་ཆེར་ད་ལྟ་ངས་འདི་གི་ལན་དེ་ངས་རྒྱབ་དགོས་ཡ་གི་རྒྱུ་མཚན་གང་ཆགས་ཀྱི་ཡོད་མ་རེད་དྲན་གྱི་འདུག་ཁོ་རང་རང་ལ་ཨ་ནི་ད་ལྟ་དེ་དྲི་བ་བསྐྱོན་པ་ནང་བཞིན་གྱི་ཁྱོད་རང་གིས་དེ་ཨ་ནི་འདི་འདྲའི་ལབ་སོང་། ཁོང་ཁྱོད་རང་སྐད་སྒུག་ཡོད་ཟེར་ནས་དྲི་བ་བཏང་མཁན་དེ་རྣམ་པ་ཚོ་བཏང་དགོས་ཀྱི་རེད་དྲན་གྱི་འདུག་གལ་སྲིད་མཁྱེན་འདོད་ཡོད་པ་ཡིན་ན། བྱས་ཙང་ངས་ཀྱི་ཞུ་ཡ་དེ་ད་ལྟ་དེ་དུས་ཚོད་འདི་འདྲ་ཅིག་སྐབས་ལ། གནས་སྟངས་འདི་འདྲ་ཅིག་གི་སྐབས་ལ། ངས་འདི་བཤད་ནས་འདི་རེད་འདི་མ་རེད་ཟེར་ནས་ངས་འདི་མཐོང་བྱུང་འདི་མཐོང་མ་བྱུང་ཟེར་ནས་བཤད་ཡ་གི་ད་ལྟ་དུས་ཚོད་ཀྱི་ཏག་ཏག་ཞིག་ངས་མཐོང་གི་མི་འདུག་བྱས་ཙང་ལན་ཐེབས་ཡོད་པའི་གི་དྲི་བ་ཡིན། ལན་ཐེབས་མེད་ན་ཨ་ནི་དགོངས་ཀྱི་མེད་པ་ཅིག་ཞུ་ཡ་ཡིན། ད་ཕལ་ཆེར་ངས་དུས་ཚོད་དེ་ཕལ་ཆེར་ད་ང་ཏག་ཏག་འགྲོ་ཡ་གི་དུས་ཚོད་རེད་ཅེས་རེད་དེ་ཤག་ཨ་ནི་དགོངས་པ་ཞུ་གི་ཡིན། དགོངས་ཀྱི་མེད་པ་བྱས་ཐུགས་རྗེ་གནང་། ཡོད་པ་ཡིན་ན་ཨ་ནི་ཡར་ཕེབས་རོགས་གནང་ཞུ་ཡ་ཡིན། ངའི་མིང་ལ་དཔལ་ལྡན་གངས་ཤུན་ཚང་ཡིན། ང་དངོས་གནས་ཅིག་འདི་འདྲའི་སྐད་ཆ་འདི་འདྲ་དྲི་མཁན་དེ་མ་ཡིན། ད་སྐད་ཆ་རྡོག་རྡོག་ང་ག་རེ་ཧ་གོ་སྙིང་བྲོད་ནི་ཟེར་ན། རྡ་རམ་ས་ལ་གི་སི་ཊུ་ཨེ་ཤན་དེ་འདྲ་ང་ཚོ་ཨེག་སེལ་ར་གི་རུང་ཡོད་མ་རེད་པ། ད་རུང་ད་ལོ་གཅིག་གཉིས་མེད་པ་ཡིན་ན། ང་ཚོ་མི་མང་ཚོགས་གཙོ་ཚོགས་གཞོན་འཐུས་མི་ཁྱོད་ཚོ་གང་ག་ག་རེ་གནང་གི་ཡིན་པས། གངས་ཤུན་ཚང་དཔལ་ལྡན་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། དྲི་བ་འདི་ཡིན་ནའི་རྡ་རམ་ས་ལ་ལ་ད་ལྟ་ག་རེ་ཆགས་མ་ཆགས་དེ་ད་ལོ་གཉིས་གསུམ་འདི་འདྲ་འགོར་གྱི་མེད་པའི་གི་སྨོན་འདུན་ཞུ་གི་ཡོད། རེ་བ་ཡང་ཞུ་གི་ཡོད་ཞུ་ཡ་ཡིན། འདི་ནས་འདི་གོང་དུ་དགོན་པ་ཚེ་བརྟན་དངོས་གྲུབ་ལགས་ཀྱིས་དེ་ཁོ་རང་ཚོ་འབོད་སྐུལ་ཅིག་གནང་སོང་། དེ་སུད་སི་ལིག་ཏེན་ཤི་ཊེན་དེ་ས་གནས་འཐུས་ཚོགས་ཡོད་པའི་གི་ཚོགས་པ་ཅིག་ཡིན་དུས་ཙ་ནས་འདིའི་ངོས་ནས་དེའི་ཐོག་ནས་ཨ་ནི་ཁྱེད་རང་ཚོ་གི་ཅིག་ཡ་ཞུ་གཏུག་ཅིག་གནང་ཡ་ཡོད་ན་གསུངས་སོང་། ང་ཚོ་དེ་སུད་སི་ལིག་ཏེན་ཤི་ཊེན་བཞུགས་མཁན་བོད་མི་ཚོ་གི་རེ་སྐུལ་མང་མོས་ཐོག་ནས་ག་རེ་ཡོད་པ་དེའི་སྒང་ལ་ང་ཚོས་ཀྱི་ལག་ལེན་ཅིག་འཁྱེར་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། འདི་དུས་ལ་དཔག་པའི་གི་ག་རེ་ཆགས་ཀྱི་ཡོད་པ་དེ་ང་ཚོས་ཀྱི་གལ་སྲིད་ས་གནས་འཐུས་ཚོགས་ནང་ལོགས་ཡིན་ནའི་རེད། གལ་སྲིད་བོད་རིགས་མི་མང་འཐུས་མི་ནང་ལོགས་ཡིན་ནའི་རེད། འདུག་སེ་བྱས་ནས་གལ་སྲིད་ཐག་གཅོད་དེ་འདྲ་དང་ཡང་མིན་ན་གྲོས་བསྡུར་དེ་འདྲ་བྱུང་པ་ཡིན་ན་འདི་ཡང་མི་མང་ལ་ང་ཚོས་ག་ལེ་ག་ལེ་མར་ཨ་ནི་གསལ་བཤད་དང་མ་སོགས་ནས་མར་ཞུས་ཆོག་པ་ཅིག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ང་གཅིག་ཞུས་ཆོག་པ་ཞིག་ད་ལྟ་དྲི་བ་འདི་2018་ཁ་སང་2022་ལོའི་གི་ནང་ལ་གལ་སྲིད་གལ་ཏེ་འདི་བྱུང་བ་ཡིན་ན་ག་འདྲས་གནང་གི་ཡིན་པས། 02 03་འདི་ནི་ཡ་གལ་སྲིད་གནས་སྟངས་འདི་འདྲ་དང་པོ་དེ་ལ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཚོགས་ཞུགས་སྐབས་སུ་ལ་གནས་སྟངས་དེ་འདྲའི་འདྲ་བོ་ཞིག་ཕྲ་ལ་ཕྲན་བུ་ཞིག་ཡོང་བསྡད་ཀྱི་རེད། ཨ་ནི་ང་ཚོས་རེ་བ་བཅུག་དགོས་ཞིག་མ་རེད། ཡིད་ཆེས་ག་རེ་ཞུ་དགོས་ཟེར་ན་གནས་ཚུལ་དེ་འདྲ་བོ་དེ་གི་དང་རྐྱེན་ངན་པ་འཁྲིད་རྒྱུ་དེ་གང་མགྱོགས་མགྱོགས་ཞིག་ང་ཚོ་གི་ད་མེད་པ་ཆགས་འགྲོ་གི་རེད་ཅེས་ཞུ་གི་ཡོད། ད་ང་ཚོ་ག་རེ་བྱེད་ཀྱི་རེད་པས་ཞུས་པ་ཡིན་ན་སུད་སི་ལིག་ཏེན་ཤི་ཊེན་བོད་རིགས་མི་མང་གི་ས་འཐུས་རྣམ་པ་དེ་གས་མུ་མཐུད་ནས་ཕྱག་ལས་གནང་བསྡད་ཀྱི་རེད། དེའི་སྒང་ལ་དམིགས་བསལ་གྱི་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ང་རང་ཚོ་གི་དམིགས་ཡུལ་ཁག་ལོ་དང་པོའི་ནང་ལ་དམིགས་ཡུལ་ཁག་ང་ཚོ་གི་སུད་སི་ལིག་ཏེན་ཤི་ཊེན་བོད་རིགས་མི་མང་སུད་སི་ལིག་ཏེན་ཤི་ཊེན་ནང་ལ་ཡོད་མཁན་གྱི་བོད་རིགས་ཨ་ནི་ཚོ་ཡོངས་སུ་རྡོག་རྩ་གཅིག་ཏུ་སྒྲིལ་ཡ་དང་ཐབས་ཤེས་ཀྱི་ལས་འགུལ་བརྩམས་ཡ་གཅིག་བྱས། གཉིས་པ་དེ་ང་རང་ཚོ་གི་ཨ་ནི་བོད་རྩ་དོན་གྱི་ལས་འགུལ་འདི་ཨ་ནི་གནས་ཚུལ་ཕ་གི་ལ་གང་འདི་ལ་མ་ལྟོས་པའི་འདི་ང་ཚོའི་ངོས་ནས་བྱས་བསྡད་འདི་ང་ཚོ་གི་གོམ་པ་མ་སོང་ནས་ཕྱི་རྟེན་ཁྱོན་ནས་མེད་པ་བྱས་འདུག་ཕྱིན་གོམ་པ་འདི་ཁྱོན་བརྒྱབ་བསྡད་ཀྱི་རེད་ཟེར་ཞུ་འདོད་བྱུང་སོང་། ཐུགས་རྗེ་ཆེ། ནི་དེ་མ་ཟད་དྲི་བ་དེ་འདྲ་ཡིག་ཐོག་ནས་ཡོད་ན་ཡང་འགྲིག་གི་རེད་ཞུ་ཡ་ཡིན། ཡང་ཅིག་ཡར་མར་ཕེབས་མ་ཐུབ་ཡིན་ན་ཡང་དེ་ནས་ཚུར་བཀྲམ་ཡར་བསྐུར་ན་ང་ཚོ་གིས་ནི་ཡང་དེ་ནས་ལྗགས་ཀློག་གནང་གི་རེད་ཞུ་ཡ་ཡིན། དགོང་དྲོ་བདེ་ལེགས་ལྷན་རྒྱས་ཚང་མ་ལ། ང་བཀའ་འདྲི་གཅིག་ཞུ་ཡ་ཡོད། མི་མང་ཚོགས་གཙོ་ལ། དེ་ཡང་ག་སོ་རེད། སེམས་པའི་རྣམ་རྟོག་དང་དེ་འདྲ་ག་གེ་མེད། ད་ལྟ་ཉེ་ཆར་དེ་སྤྱི་ཟླ་8་པའི་ཚེས་8་ལ་སྲིད་ཟུར་དེ་ཚོ་ཕེབས་ཤག་ཕེབས་པའི་སྐབས་སུ་ད་གི་དེ་ཞུས་གནང་ཚེ་རེད། ག་ས་ཐུགས་རྗེ་ལེགས་འབུལ་ཞིག་མི་མང་ངོས་ནས་གྲ་སྒྲིག་ཞུས་གནང་ཡིན་གསུང་གི་འདུག་ཁྱབ་བསྒྲགས་བྱས་སོང་། ཡིན་ན་དེ་མི་མང་ཚོ་མང་པོ་ཅིག་གིས་མཁྱེན་མེད་པ་དེ་ངས་བསམ་ང་མཁྱེན་ཡོད་ཀྱི་མ་རེད་བསམ་གྱི་འདུག་གང་ཟེར་མི་མང་ལ་གསལ་བསྒྲགས་ཁོ་ར་བྱུང་ཡོད་མ། མི་མང་མཉམ་དུ་གོ་བསྡུར་ཁོ་ར་བྱུང་ཡོད་མ་རེད། དེ་ག་འདྲས་ཐག་གཅོད་གནང་ཡོད་མེད་དེ་མར་ལྗགས་ལན་ཞིག་གནང་རོགས་གནང་ཞུ་ཡ་ཡིན། གཉིས་པ་དེ་དང་ལ། དྲི་བ་གཉིས་པ་དེ། སུས་ལན་སྐྱོན་ན་ཁྱད་མི་འདུག་ལྷན་རྒྱས་ཚང་མ་དེ་བཞུགས་འདུག་ཨ་འཐུས་མི། དེང་སང་བོད་ལ་ཛ་དྲག་པོ་ཞེ་པོ་ཅིག་ཆགས་ཡོད་རེད། སློབ་གྲྭ་སྒོ་རྒྱག་ཡོད་རེད། ད་ག་ནང་བཞིན་དགོན་སྡེ་ཁག་སྒོ་རྒྱག་ཡོད་རེད། ཨ་ནི་གྲྭ་བཙུན་མ་ཚང་མ་སྐྱབས་བབས་དགོས་ཡོད་ཟེར་དེ་འདྲ་ཞིག་དྲ་རྒྱ་ནང་གོ་གི་འདུག་གསར་འགྱུར་ནང་གོ་གི་འདུག་དེའི་ཐོག་ལ་ང་ཚོ་སུད་སི་བོད་རིགས་མི་མང་གི་ངོས་ནས་ཅིག་ངོ་རྒོལ་ནས་མ་སོང་ན་སྐད་འབོད་ནས་མ་སོང་ན་ཅིག་ལས་འགུལ་ཤུགས་ཆེ་ཙམ་ཅིག་སྤེལ་དགོས་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་འདུག་བསམ་གི་འདུག་ད་ལྟ་བར་དུ་དེ་ཞེ་པོ་ཅིག་གནང་མ་སོང་ཞུ་གི་མེད། ཡིན་ན་གནང་རྩིས་ཡོད་ཀྱི་རེད་བསམ་གྱི་འདུག་དེའི་ཐོག་ལ་ དགོངས་གཞི་ག་འདྲས་ཞུ་ཡོད་ན་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་། དྲི་བ་གནང་བར་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ལྟ་སྲིད་ཟུར་དཔལ་ལྡན་སེང་གེ་མཆོག་གིས་ཐུགས་རྗེ་ལེགས་འབུལ་འདི་སུད་སི་ལིག་ཏེན་ཤི་ཊའིན་གྱི་མི་མང་གིས་ཐོག་མར་ད་ལྟ་དུས་ཆེན་ཉིན་མོ་དེ་ལ་ཡིན་ནའི་གང་ཡིན་མ་ངའི་སྐད་ཆ་འདི་མགོ་དེ་ལ་ངས་འདུག་ཞུས་ཡོད། ལས་ཐོག་སྲིད་སྐྱོང་ཡིན་པའི་སྐབས་སུ་ཨ་ནི་ཐུགས་རྗེ་ལེགས་འབུལ་གྱི་མཛད་སྒོ་ཆེ་ཆེ་དེ་ཕལ་གྱི་ཨ་ནི་ཁོང་དོན་གཅོད་བརྒྱུད་ནས་ནམ་རྒྱུན་གྱི་རྒྱུན་ལྡན་ཅིག་གནས་ཚུལ་ཅིག་འབྱོར་ཡོད་རེད། དེ་དུས་བོད་མི་མང་གིས་ཅིག་ཐུགས་རྗེ་ལེགས་འབུལ་གོ་སྒྲིག་ཞུ་ཡས་ཀྱི་འདུག་བང་རིམ་ཅིག་འདུག་བསྒྲིགས་ཡོད་རེད། ཡིན་ནའི་ནད་ཡམས་རྐྱེན་དང་གནས་ཚུལ་མང་པོ་ཅིག་ཐོག་ནས་འདུག་སེ་ཞུ་རྒྱུ་ཕེབས་ཐུབ་ཡོད་མ་རེད། དེ་ནས་དེའི་རྗེས་ལ་ཡང་སྲིད་ཟུར་ཆགས་པའི་རྗེས་ལ་ཡིན་ནའི་དེ་གི་དུས་ཚོད་ཅིག་འདུག་ཕྱིན་ནས་མར་ཕྱིར་འཐེན་གནང་བ་བྱུང་བ་རེད། དེའི་ནད་ཡམས་རྐྱེན་གྱིས་འདི་སྲིད་དུས་དེ་ཕྱི་ཟླ་ད་བོད་རིགས་མི་མང་གི་འཐུས་མི་མང་མོས་ཀྱི་ཐག་གཅོད་ག་རེ་ཅིག་བྱུང་བ་ཡིན་ནའི་འདི་ངེད་ཀྱིས་ག་རེ་ངོས་འཛིན་གྱི་ཡོད་ཞུས་པ་ཡིན་ན། ས་གནས་25གི་འཐུས་མི་འོས་འདེམས་གནང་བྱས་ནས་འཐུས་མི་བསྐོ་བཞག་གནང་འདུག་ཟེར་ནས་འཐུས་མི་དེ་ཚོ་ཁོ་ན་འཐུས་མི་གི་ཚོགས་འདུ་བརྒྱུད་ནས་ཨ་ནི་ཐག་གཅོད་དེ་འདྲས་མང་པོ་ཅིག་གནང་ཡ་གི་འགན་དབང་དེ་ཡོད་པ་ཅིག་ལ་ངེད་ཀྱིས་ངོས་འཛིན་གྱི་ཡོད་ཞུ་ཡས་ཡིན། དེ་ངོས་འཛིན་པའི་གི་ཐོག་ནས་ཨ་ནི་དེ་འཐུས་མི་མང་པོ་ཅིག་གིས་ང་ཚོའི་ཐུགས་རྗེ་ལེགས་འབུལ་གྱི་ད་ཅིག་གཟེངས་བསྟོད་ཅིག་དགོས་ཡ་གི་དེ་འདྲའི་འབོད་སྐུལ་གནང་བ་ནང་བཞིན་ང་ཚོས་གཟེངས་བསྟོད་ཅིག་གོ་སྒྲིག་ཞུས་ཡོད་རེད། གཟེངས་བསྟོད་འདི་ང་ཚོས་ཀྱི་དྲ་རྒྱ་བརྒྱུད་ནས་འདི་འདྲ་གནང་ན་གསུང་ཡ་ཅིག་བྱུང་ཡོད་རེད། དེ་རྗེས་ལ་ད་དཔལ་ལྡན་སྲིད་ཟུར་གུང་སེང་ཅིག་ཕེབས་ཀྱི་ཡོད་པ་གཏན་འཁེལ་དུས་འདི་ཁྱེད་རང་ཚོ་དཔེར་ན་བློ་བཟང་སེང་གེ་ལགས་མཆོག་གིས་ཨ་ནི་གུང་སེང་ལ་ཕེབས་ནས་དེ་སུད་སི་དང་ལིག་ཏེན་ཤི་ཊའིན་གྱི་མི་མང་སྒྲིག་འཛུགས་ཀྱིས་ཨ་ནི་ཐུགས་རྗེ་ལེགས་འབུལ་ཅིག་གོ་སྒྲིག་གནང་བཞག་གསུངས་སོང་། འདི་ཁོ་གནང་ཡ་དེ་ཁོ་རང་གིས་མར་གསུངས་སོང་། ངས་འདུག་སེ་མི་མང་ལ་གསལ་བསྒྲགས་ཞུ་རྒྱུ་བྱུང་། ད་མི་མང་ལ་དུས་ཚོད་ཀྱི་བསྟུན་གྲོས་ཅིག་བྱུང་བ་འདི་དངོས་ཡོད་གནས་ཚུལ་རེད། དུས་ཚོད་བསྟུན་གྲོས་ཅིག་བྱུང་ཚུལ་ང་ཚོ་གི་གསལ་བསྒྲགས་དང་ཡང་མི་མང་ལ་བཀའ་འདྲི་ཞུ་ཡ་དེ་འདྲའི་ད་བཀའ་མོལ་རེ་རེ་བྱས་ནས་བཀའ་འདྲི་ཞུ་ཡ་དེ་ད་བར་དུ་ཅིག་ལམ་སྲོལ་ཡོད་པ་འདྲ་པོ་ཅིག་དེ་ང་རང་འདས་པའི་ལོ་གསུམ་ནང་འཐུས་མི་བྱེད་དུས་དེ་འདྲའི་ད་ཅིག་མཐོང་མ་སོང་། ད་ང་ཚོ་སྤྱི་ཁང་ནང་སྔོན་མ་དོན་དག་ལ་དེ་ས་གནས་འཐུས་ཚོགས་ནང་ལོགས་ཐག་གཅོད་བྱུང་ཡོད་རེད། དེ་འཐུས་མི་ནང་ལོགས་ཐག་གཅོད་བྱུང་ཡོད་རེད། རྒྱུན་ལས་ནང་ལོགས་ཐག་གཅོད་བྱུང་ཡོད་རེད། དེ་མཐའ་མ་དེ་ལ་མི་མང་གིས་དེའི་ཐོག་ནས་དགོངས་ཚུལ་ཤུགས་ཆེན་པོ་ཡོད་དུས་དེ་ང་ཚོ་མི་མང་ལ་དེ་འདྲའི་ཅིག་མང་མོས་ཐག་གཅོད་ཅིག་གནང་ཡས་ཀྱི་གོ་སྐབས་ཅིག་ཕུལ་ཡོད་རེད། ཨ་ནི་གལ་སྲིད་ངེད་ཀྱི་ཚོགས་གཙོ་ཅིག་གི་མིང་ཐོག་ནས་ང་ཚོ་འཐུས་མི་ནང་ལོགས་ཚོགས་འདུའི་ནང་ལ་མང་མོས་ཀྱི་ཐག་གཅོད་ག་རེ་བྱུང་བ་དེ་ངེད་ཀྱིས་འདི་མི་མང་གི་ཚབ་བྱས་ནས་གནང་གི་ཡོད་པ་ལ་ངོས་འཛིན་གྱི་ཡོད་ཞུ་ཡས་ཡིན། ད་དེ་དུས་ཚོད་དངོས་གནས་ཐུང་ཐུང་ཞིག་ཆགས་ནས་གསལ་བསྒྲགས་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཕྱིན་ཡོད་མ་རེད་ཞུ་ཡས་ཡིན། ད་ད་ལྟ་བོད་ནང་ལ་ཛ་དྲག་གི་གནས་ཚུལ་འདིའི་སྒང་ལ་ལས་འགུལ་ཅིག་བཀའ་མོལ་གནང་སོང་། འདི་ད་ད་ལྟ་ང་ཚོ་ཚང་མས་མཁྱེན་རྟོགས་ཡོད་རེད། བོད་མི་མང་གིས་ད་ལྟ་སྐབས་18འགོ་ཚུགས་བྱས་ནས་ཕྱི་ཟླ་3པའི་ཚེས་3ནས་འགོ་ཚུགས་ནས་ད་ལྟ་ཟླ་བ་6མ་ཞིག་འགྲོ་གི་ཡོད་མ་རེད་དེ། ད་ལྟ་དེའི་དུས་ཚོད་དེ་ལ་ཨ་ནི་ལས་འགུལ་ཆབ་སྲིད་ལས་འགུལ་གང་མང་ཅིག་ང་ཚོས་ཀྱི་བརྩམས་བྱས་ནས་དམིགས་བསལ་གྱི་དེ་དགུན་ཁའི་གི་རྩལ་ནུས་འགྲན་བསྡུར་དེ་གི་ཐོག་ནས་ཨ་ནི་ཟླ་རེ་ཟླ་རེ་ལ་ང་ཚོའི་ལས་འགུལ་མ་འདྲ་མ་འདྲ་སྤེལ་གྱི་འབད་བརྩོན་ཞུས་ཡོད་རེད། དེ་ལ་མི་མང་ཡིན་ནས་མཉམ་ཞུགས་གནང་རོགས་བྱེད་འབོད་སྐུལ་ཞུ་གི་ཡོད། སྤྱིར་བཏང་གི་དགོངས་པ་བཞེས་དགོས་ཡ་ཅིག་ངེད་ཀྱི་དངོས་གནས་སེམས་པ་གཏིང་ནས་ག་རེ་ཞུ་དགོས་ཞུས་པ་ཡིན་ན། དེ་ཕེབས་མཁན་ནང་ལ་སྔོན་མ་འཐུས་མི་གནང་མྱོང་མཁན་མང་པོ་འདུག་ཚོགས་གཙོ་ཚོགས་གཞོན་ཕལ་ཆེར་གནང་མྱོང་མཁན་ཡོད་ས་རེད། མང་པོ་ཅིག་ངས་བཞེས་ཚུགས་ཀྱི་མེད། བཞེས་ཚུགས་པ་ཡང་མང་པོ་འདུག་དེ་བྱེད་དུས་ཙ་ནས་མི་མང་ཚོས་ཀྱི་འཐུས་མི་བདམས་གནང་དུས་ང་ཚོ་འཐུས་མི་མ་རག་པའི་གི་སྐུ་ལས་ཅིག་ཡོད་པ་དེ་ཚང་མས་མཁྱེན་གྱི་ཡོད་རེད། ད་འཐུས་མི་ཚོས་ཀྱི་འཐུས་མི་གནང་གི་ཡོད་དུས་ཙ་ནས་འཐུས་མི་ཚོ་ལ་གསོལ་ཕོགས་ཡོད་མ་རེད། འཐུས་མི་ཚོ་ལ་དངོས་གནས་ཀྱི་ཅིག་ཁེ་ཕན་སྒེར་གྱི་ཁེ་ཕན་ཁེ་ཁུར་ཞིག་ཡོད་མ་རེད། དེ་སྤྱི་ཚོགས་རང་གི་མི་མང་རང་ལ་ཞབས་ཞུ་བསམ་གྱི་ཡོད་རེད། དེའི་སྒང་ལ་ང་རང་སྒེར་གྱི་བསམ་ཚུལ་ཡིན་ན་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གལ་སྲིད་དངོས་གནས་སྙིང་གི་གཏིང་ལ་ཚོར་གྱི་ཡོད་ན་མི་མང་ཞབས་ཕྱི་ཞུས་ནས་ཨ་ནི་བཀའ་དྲིན་རྗེས་དྲན་དེ་ཡིན་བསམ་པ་ཅིག་ཚོར་གྱི་ཡོད། དེ་ཚོར་བའི་གི་ཐོག་ནས་ དང་ཨ་ནི་ད་ལྟ་བར་དུ་སུད་སི་ལི་ཏེན་ཤི་ཏན་ནང་ལོགས་ལ་མི་རབས་རྒན་པ་མང་པོ་ཅིག་སྐུ་ལས་བསྐྱོན་བྱས་ནས་ཚོགས་པ་གཅིག་གནས་ཡོད་རེད། ས་གནས་འཐུས་ཚོགས་བྱེད་ཀྱི་ཡོད་རེད། དེ་བྱེད་དུས་དེ་ལ་ཞབས་ཕྱི་ཅིག་ཞུ་ཡ་རང་གི་དམིགས་ཡུལ་བཟོ་གི་ཡོད། དེ་ནང་བཞིན་འཐུས་མི་ཚོས་ཀྱི་དམིགས་ཡུལ་བཟོ་དགོས་རེད། ད་དེའི་ཐོག་ནས་ཞབས་ཕྱི་ཅིག་ཞུ་དགོས་འདུག་གནང་མཁན་མི་འདུག་ཨ་ད་ལྟ་འདི་གནང་བཞག་ན་སེམས་ཤུགས་ཐོག་ནས་གནང་གི་ཡོད་རེད་ཞུ་ཡ་ཡིན། ཨ་དེའི་ཐོག་ནས་ང་རང་ཚོའི་མི་ཚེའི་ནང་གི་ལས་ཀ་དེ་གའི་ཆ་ཚང་ཅིག་བྱེད་དགོས་པ་བྱས། ལྟོ་གོས་ཀྱི་ཆ་ཚང་བྱེད་དགོས་པ་བྱས། བླ་མའི་ཐོག་ནས་དང་བླངས་ཀྱི་ཐོག་ནས་ཕྱག་ལས་གནང་གི་ཡོད་དུས་དྲང་པོ་ཞུས་པ་ཡིན་ན་ང་ཚོ་ད་ལྟ་རྩེད་མོའི་འགྲན་བསྡུར་གྱི་ལས་འགུལ་ཟླ་བ་རེ་རེ་ལ་ཆབ་སྲིད་ལས་འགུལ་རེ་རེ་སྤེལ་གྱི་ཡོད་རེད་དེ། ང་རང་ཐོག་མ་དང་པོ་ཟླ་བ་གཅིག་ལ་གཅིག་ཟེར་དུས་ཉུང་ཉུང་ར་ཞིག་ཚོར་སོང་། ཡིན་ནའི་ས་ལ་བབས་བྱས་ནས་ལས་འགུལ་འདི་བརྩམས་དགོས་དུས་ཙམ་ནས་ཟླ་བ་གཅིག་འདི་དུས་ཚོད་ག་འདྲ་ཕྱིན་ནས་ཧ་གོ་གི་མི་འདུག་དེ་བྱེད་དུས་ཙམ་ནས་ཟླ་བ་གཅིག་ལ་གཅིག་ང་ཚོས་འདུག་གོ་སྒྲིག་ཞུས་པ་དེ་ལ་ཡང་མི་མང་མང་པོ་གིས་དངོས་གནས་ཁྱེད་རང་ཚོ་ཡག་པོ་གནང་གི་ད་ལྟ་དེ་བཀྲ་ཤིས་ལགས་ཀྱིས་གསུངས་སོང་། ཚོགས་པ་བཞི་དེ་གའི་གི་མཉམ་རུབ་ཐོག་ནས་གནང་གི་འདུག་ཡ་དགའ་པོ་བྱུང་གསུངས་སོང་། ང་རང་ཚོ་གི་བོད་རིགས་མི་མང་གི་ཐོག་ནས་གས་འདུག་འབད་བརྩོན་ཞུས་བསྡད་ཀྱི་ཡོད། ཡང་སེ་ཡང་སེ་ཚོགས་འདུ་ཡང་སེ་ཡང་སེ་ཚོགས་བྱས་ནས་ད་ལྟ་ཚོགས་པ་བཞི་དེ་མཉམ་དུ་ཚོགས་འདུ་ཚོགས་བྱས་ནས་ང་ཚོའི་གི་རྩེད་མོའི་འགྲན་བསྡུར་སྐབས་སུ་འདི་ཞུ་གི་ཡོད། ད་ད་ལྟ་ཕྱི་ཟླ་9་པའི་ཚེས་24་ད་ལྟ་དེ་ར་འཕྲོད་པའི་གི་ཞོར་ལ་ཞུས་ཆོག་པ་ཅིག་ཇི་ནི་ཝ་ལ་ནམ་རྒྱུན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུའི་ཉིན་མོ་དེ་ལ་ངོ་རྒོལ་ཅིག་གོ་སྒྲིག་ཞུ་གི་ཡོད་རེད། འདི་ལས་ཀ་བྱེད་པའི་གི་དུས་ཚོད་ཅིག་གཟའ་པ་སངས་ཅིག་ཡིན་དུས་ཙམ་ནས་ལྷན་རྒྱས་ཚོ་གི་དེའི་ཉིན་མོ་དེ་ལ་ཕྱི་ཟླ་9་པའི་ཚེས་24་ཉིན་མོ་དེ་ལ་འགྲོ་བ་མིའི་ཐོབ་ཐང་གི་ལས་འགུལ་དེ་ལ་ཡིན་གཅིག་མིན་གཅིག་ཨ་ནི་མཉམ་ཞུགས་གནང་རོགས་གྱིས་འབོད་སྐུལ་ཞུ་གི་ཡོད། ང་རང་ཚོ་ད་ལྟ་བོད་རིགས་མི་མང་ངོས་ནས་གང་ཐུབ་ཅིག་གནང་གི་ཡིན། ང་རང་ཚོ་གི་འགོ་ཁྲིད་ཡ་དང་ང་རང་ཚོ་གི་གོ་སྒྲིག་ཞུ་ཡ་དེ་འབད་བརྩོན་ཞུ་གི་ཡིན། མཉམ་རུབ་གནང་དགོས་ཡ་དེ་ཆ་ཤས་བཞེས་དགོས་ཡ་དེ་མི་མང་གི་ཕྱག་ལ་འདུག་ཨ་ནི་ཆ་ཤས་བཞེས་རོགས་གནང་ཟེར་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། དྲི་བ་བཏང་མཁན་ཡོད་ན་ཕེབས་རོགས་གནང་། ཨ་ནི་དེ་དྲི་བ་བཏང་མཁན་ཚོ་སོ་སོ་མིང་དང་ཨ་ནི་ས་གནས་ག་བ་ཡིན་པ་དེ་གསུང་རོགས་གནང་། ཨ་ནི་བཏང་སའི་ཡུལ་དེ་སུ་ཡིན་པ་དེ་གསལ་པོ་ཅིག་གསུང་རོགས་གནང་ཞུ། ཚང་མ་ལ་ཕྱི་དྲོ་བདེ་ལེགས། ངའི་མིང་ལ་བཀྲ་ཤིས་ཕུན་ཚོགས་བྱས། ང་ས་གནས་ཛུ་རིག་ནས་ཡིན། ངས་དྲི་བ་བཏང་ས་དེ་ཨ་ནི་ད་བོད་རིགས་མི་མང་ཚོགས་གཙོ་དང་ཚོགས་གཞོན་ལ་དེ་འདྲ་ཞིག་ཡིན། ང་རང་གི་ད་གོ་དོན་དང་དེ་འདྲའི་གསལ་བསྒྲགས་ཁང་ལ་དེ་འདྲ་བྱུང་ཡ་ལ་ཨ་ནི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གསུམ་ཁ་སང་གནས་སྤོས་བཏང་ཚར་བ་དེ་ཨ་ནི་ཁོ་རང་ཚོ་གི་ཡང་སྒོ་ནས་ཡང་བསྐྱར་ཅིག་ཡ་དེ་འདྲ་ཅིག་ཞུ་རོགས་བྱེད་ལབ་ནས་དེ་འདྲ་ཅིག་ཡིག་ཐོག་ཅིག་ག་ཅིག་བྱུང་ཡོད་ས་རེད། དེ་འདྲ་ཅིག་གོ་སོང་། འདི་ཡིན་མེད་ཅིག་འདི་ཅིག་གསུང་རོགས་ཞུ་གནང་། དྲི་བ་གཉིས་པ་ཅིག་ཨ་ནི་ད་བཀའ་ཟུར་དེ་འདྲ་བཀའ་ཟུར་མ་རེད། ཁོ་རང་ད་ཐད་ཚར་བཞག་ད་ཁོ་རང་དེ་ནས་མེད་ན་དེ་དྲི་བ་བཏང་མ་ད་ཆུ་མི་འདུག་དེ་གི་དྲི་བ་ཅིག་གཉིས་ནས་ཨམ་ལ་ཕུལ་ཚར་སོང་། ད་རང་འདི་ཡིན་དྲི་བ། འདི་འདྲའི་ཡིག་ཐོག་ཅིག་འབྱོར་ཡོད་ན་མེད་ན་ད་རྡ་རམ་ས་ལ་ལས་ཁུངས་ནས། ཨ་ནི་དེ་ཁ་ཚ་དེ་ཕེབས་ཆོག་མེད། ཡིན་ནའི་ཕེབས་ཆོག་མེད་ཡིག་ཐོག་ཞུ་ན་ཁོ་རང་ད་གསུང་ཡ་གསུངས་སོང་། དེ་ལས་ཁོ་རང་འདི་ཉིན་མོ་དེ་ལ་ནི་ས་གནས་གཞན་པ་ཅིག་ལ་ཚོགས་འདུ་གི་དུས་ཚོད་བཅོས། ཡིན་ནའི་ཁོ་རང་ས་གནས་ཀྱི་ཚོགས་འདུ་ཡོད་པ་ནི་ཁོ་རང་གི་རྒྱུན་ལས་རོགས་པ་ཡོད་ཀྱི་རེད། ཨ་ནི་ཁོ་རང་གི་ད་ཐུག་མི་ཡོད་ཀྱི་རེད། དེ་འདྲས་ཅིག་མ་བཏང་བ་ནས་ག་འདྲས་ཡིན་ན་མི་གཅིག་གཉིས་ཆེད་དུ་དེའི་སྒང་ལ་འབྲེལ་བ་ཡོད་རྒྱུ་མི་གཅིག་གཉིས་སླེབས་མི་འདུག་དེ་བློ་བབ་པོ་བྱུང་སོང་། ཨ་ཡ་ཐུགས་རྗེ་གནང་། དྲི་བ་དེ་ཡིན། བཀྲ་ཤིས་ཕུན་ཚོགས་ལགས་ཐུགས་རྗེ་གནང་ཞུ་ཡས་ཡིན། ད་ནམ་རྒྱུན་དམངས་གཙོ་ལ་ཚོགས་གཙོ་ལ་དྲི་བ་ཞེ་དྲག་མེད་བསམ་ས་ད་རེས་དྲི་བ་མང་པོ་ཅིག་འདུག་ཡིན་ནའི་ཐུགས་རྗེ་ཆེ་ཞུ་ཡས་ཡིན། ག་ཚོད་ཞལ་གསང་མེད་དེ་ནང་བཞིན་ལན་ལ་བལྟས་མེད་དེ་ངའི་བསམ་པ་ང་ཚོ་ཡང་དགོངས་ཚུལ་ཡོད་པ་དེ་གསལ་པོ་ཆགས་ཡོད་བསམ་གྱི་འདུག་ང་བཀྲ་ཤིས་ཕུན་ཚོགས་ལ་འདི་ཞུ་ཡས་ཡིན། ང་ཚོ་ད་ལྟ་ཆེས་མཐོའི་ཁྲིམས་ཞིབ་པ་གསུམ་དེ་ཡ་སྒོ་ནས་བསྐྱར་དུ་ཨ་ནི་ས་གནས་ལ་ཡ་གདན་འདྲེན་ཞུ་གི་ཡོད་ཞུ་ཡས་དེ་ད་སུད་སི་ལི་ཏེན་ཤི་བོད་མི་མང་སྒྲིག་འཛུགས་ཐོག་ནས་ཕྱག་བྲིས་འགན་ཁུར་ཅིག་ཕྱིན་ཡོད་མ་རེད་ཞུ་ཡས་དེ་ང་གསལ་པོ་ཞུ་གི་ཡིན། བཀའ་མོལ་ཅིག་འཕྲོས་ཡོད་རེད། ཡང་བཀའ་མོལ་དེ་ཁོ་རང་ཚོ་ཕྱི་ལོགས་བཞུགས་འདུག་ཞུ་ཡས་ཀྱི་བཀའ་མོལ་དེ་འདྲ་འཕྲོས་ཡོད་མ་རེད། ད་འཐུས་མི་གནང་མྱོང་མཁན་གྱིས་མཁྱེན་གྱི་རེད། མཚམས་རེ་འཐུས་མི་ནང་ལོགས་ནས་འཐུས་མི་རེ་ཟུང་ཡིན་ནའི་རེད། ཅིག་བསམ་འཆར་ཅིག་ཚོགས་ཆུང་ངོས་ནས་ད་འདུག་བྱས་ནས་བསྣམས་ཕེབས་པ་ཡིན་ན་འདིའི་སྒང་ལ་ང་ཚོ་བགྲོ་གླེང་ཅིག་ཞུ་དགོས་ཀྱི་ཡོད་རེད། བགྲོ་གླེང་ཞུས་པའི་གི་མཉམ་དུ་ལ་ང་ཚོ་མང་མོས་ཐག་གཅོད་ཅིག་གནང་གི་རེད། འདི་ཚོགས་གཙོ་གཞོན་གྱི་འདུག་ཁ་ཅིག་ཁ་ཤས་སྒང་ལ་ཐག་ཆོད་ཀྱི་འགན་དབང་ཡོད་རེད་དེ། མང་པོ་ཅིག་དམངས་གཙོའི་ལམ་ལུགས་རང་ཐོག་ནས་ཨ་ནི་འཐུས་མི་ནང་ལོགས་ལ་མང་མོས་བཏང་དུས་ཙ་ནས་དེ་ང་ཚོས་ཀྱི་དེའི་དུས་ཚོད་དེ་ལ་ག་རེ་ཞུ་རྒྱུ་བྱུང་ཞུས་པ་ཡིན་ན། གལ་སྲིད་དེ་འདྲས་ཅིག་གི་ཕྱག་བྲིས་ཕེབས་ཀྱི་ཡོད་པ་ཡིན་ནའི་སུད་སི་ལི་ཏེན་ཤི་ཏན་བོད་མི་མང་སྒྲིག་འཛུགས་ཀྱི་ཐོག་ནས་ཡ་རབས་ སྤྱོད་བཟང་ཐོག་ནས་ད་ཨ་ནི། དེའི་ཐོག་ནས་ཡ་ག་འདྲ་ཞུ་ད་སྐད་ཆ་དེ་ཏོག་ཙམ་རྙིང་པ་ཡོད་དུས་དེ་དུས་འཐུས་མི་ཚོ་ལ་ང་རང་ཐོག་ནས་མར་གསལ་བཤད་ཞུ་རྒྱུ་ག་རེ་ཞུ་རྒྱུ་བྱུང་ཞུས་པ་ཡིན་ན། དེ་གལ་སྲིད་བཅའ་ཁྲིམས་དགོངས་དོན་གཞིར་བཟུང་གིས་དེ་ནོར་འཁྲུལ་ཡོད་ན་མེད་ན་ག་འདྲས་ཡིན་ན་དེ་གས་དེ་ཨ་ནི། བརྟག་དཔྱད་གནང་བྱས་ནས་ཨ་ནི་ནོར་འཁྲུལ་ཤོར་ཡོད་པ་ཡིན་ན་དེ་བཟོ་བཅོས་ཅིག་སྐྱོན་རོགས་གནང་། དེ་འདྲའི་འདྲ་བོ་འབོད་སྐུལ་མ་གཞི་ང་ཚོས་ཀྱི་འདུག་སེ་བྱས་ནས་ཨ་ནི་ཐད་ཀར་འདུག་སེ་གནང་དགོས་ཡོད་ཞུ་ཡས་དང་དེ་འདྲའི་གི་བཀའ་མོལ་ཡང་འཕྲོས་ཡོད་མ་རེད་ཞུ་ཡས་ཡིན། ཕྱག་བྲིས་དེ་ད་ཁྱོན་ནས་རང་ཕྱིན་ཡོད་མ་རེད། ཡིན་ནའི་ནང་ལོགས་ལ་བཀའ་མོལ་ཏོག་ཙམ་ཅིག་མ་བྱུང་བ་མ་རེད། བྱུང་ཡོད་རེད། ཡིན་ནའི་མང་མོས་ཐག་ཆོད་ནས་མེད་པ་ཆགས་ཡོད་ན་མང་མོས་ཐག་ཆོད་ནས་མེད་པ་ཆགས་རེད། དེ་ཚོགས་གཙོ་གཞོན་གྱིས་གཟིགས་འབུལ་ཞུ་གི་རེད་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་ཆེ། དྲི་བ་ཡོད་ན་ཕེབས་རོགས་གནང་། བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་བའི་ཐོག་ནས། ཨ་ནི་ང་རང་གི་དྲི་བ་དེ་དངོས་གནས་བྱས་ན་ད་ལྟ་ཨ་ལས་ལགས་སོ། ལའོ་ཧ་ལོ་གོ་གི་ཡོད་ན། ང་རང་གི་དྲི་བ་དེ་ད་ལྟ་དངོས་གནས་བྱས་ན། ཧ་ལོ། ང་རང་གི་དྲི་བ་ལབ་ན་ཡང་ད་ལྟ་བསམ་ཚུལ་ལབ་ན་ཡང་ད་འབོད་སྐུལ་ལབ་ན་ཡང་ཅིག་ཞུ་ཡས་དེ་དངོས་གནས་བྱས་ན་སྐུ་ངོ་དོན་གཅོད་ཚོ་དང་ད་ལྟ་ང་ཚོ་བོད་གཞུང་སྒྲིག་འཛུགས་ལ་ཡིན། འདི་ལ་གོ་གི་ཡོད་རེད་ལ། ཨ་ནི་འདི་ཡིན། ང་ཚོ་གི་ཅིག་ད་ལྟ་བོད་པ་མི་སུ་ཡིན་ནའི་ཤོག་གུ་ཅིག་དགོས་ཀྱི་ཡོད་ན། དཔེར་ན་ཆ་བཞག་ན་ང་ཚོ་དོན་གཅོད་ལས་ཁུངས་ནས་ཡིན་ན་རེད། ཡང་མིན་ན་བོད་གཞུང་སྒྲིག་འཛུགས་རྡ་རམ་ས་ལ་ཡོད་པའི་དགོས་ཀྱི་ཡོད་ན། ཨ་ནི་ང་ཚོ་ལ་ད་ལྟ་ཕ་ནས་ཚུར་ད་ཆ་རྐྱེན་ཚང་ཡས་དེ་ད་ལྟ་དངོས་གནས་བྱས་ན་རང་བཙན་ལག་དེབ་དང་ཨ་ནི་ཚོགས་ཆུང་ད་ས་གནས་ཚོགས་ཆུང་ཡ་ར་དེ་ཚོ་གི་ད་རྒྱབ་གཉེར་ཡི་གེ་ཅིག་ཡོད་པ་ཡིན་ན་དངོས་གནས་བྱས་ན་འགྲིག་གི་ཡོད་པ་ཨེ་འདྲ་ཚོར་གི་འདུག་ང་རང་ཐོག་ནས། ཡིན་ནའི་འདི་མིན་པ་ཞིག་འདི་སྒང་ལ་ད་རུང་སུད་སི་ལ་བསྡད་ཀྱི་ཡོད་ན་དཔེར་ན་ཅང་ཝུན་སུད་སི་བི་ཤ་ནས་གུང་ལ་ཡ་དོ་དང་ཡང་མིན་ན་ཕྱི་སྐྱོད་ལག་ཁྱེར་དགོས་ཡོད་ལ་ཡ་དོ་དང་འདི་འདྲ་མང་པོ་ཅིག་སློང་བསྡད་ན་དཔེར་ན་བྱས་ན་ཁ་ཤས་ལ་འདི་འདྲ་ཚང་གི་ཡོད་མ་རེད། ཨ་ནི་དངོས་གནས་བྱས་ན་གཞན་པ་ཅིག་ནས་ཐག་པ་ཡིན་ན་སོ་སོ་གི་ད་རང་ད་རང་བྱུང་འདྲ་བོ་ལབ་ཀྱི་ར། ད་ང་རང་ཚོ་ཚོགས་སྒྲིག་འཛུགས་ཅིག་བཙུགས་ཚར་ན་འདི་གི་འགན་འདི་འཁྱེར་སོ་སོ་གི་ཅིག་ག་ལབ་དགོས་ར། ཆ་རྐྱེན་ག་རེ་ཚང་གི་འདུག་མི་འདུག་འདི་ལ་ལྟ་ནས་ཤོག་གུ་སྤྲད་འདི་དཔེ་གལ་ཆེན་པོ་མཐོང་གི་འདུག་འོ་དེ་ཞུ་ཡིན། དཔེར་ན་ཟེར་ན་ང་ཚོ་ལ་འོ་དེ་འདྲའི་ཝུན་སུད་སི་བི་ཤ་ནས་ཁོང་དགོས་ཡོད་ལབ་ནས་ཤོག་གུ་ཅིག་རག་པ་ཡིན་ན་མཇུག་མ་འོ་དེ་ཚང་མ་ཤོག་གུ་འདི་ནང་ལོགས་ལ་འཁོད་ཡོད་ན་ཨ་ནི་སུད་སི་གཞུང་ལ་སྤྲད་པ་ཡིན་ན་སུད་སི་གཞུང་འདི་ཚོ་ཁས་ལེན་ཡ་མེད་མཁན་གྱི་ཨེ་འདྲས་ཆགས་ཡོང་གི་འདུག་ག་ཅིག་ན་འདི་ཁོ་རང་ཚོ་གིས་སྤྲད་ཚར་ཡིན། འདི་སྒང་ལ་ཤོག་གུ་དགོས་ཀྱི་ཡོད་མ་རེད། ཁྱོད་རང་ཚོ་ག་ཅིག་ཤོག་གུ་ཅིག་ཡོད་ན་འགྲིག་གི་འདུག་ལབ་ནས་སོ་སོ་གི་ད་སོ་སོ་རང་གི་མི་གི་སོ་སོ་རང་གི་ཤོག་གུ་ཅིག་སྤྲད་པ་ཡིན་ན་ཡག་པོ་འདུག་བསམ་ཚུལ་ལབ་ན་དེ་དྲི་བ་ལབ་ནས་ཅིག་དེ་འདྲས་ཅིག་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ་ཚང་མ། ཨོ་ཐུགས་རྗེ་གནང་། ཁྱེད་རང་མཚན་དེ་ངས་ངེས་མ་སོང་། དགོངས་འགལ་མེད་པ་ཅིག་ཁྱེད་གནང་གི་མ་རེད། ད་ད་ལྟ་ཡིག་ཆ་ཞུ་བའི་སྐབས་སུ་སྐུ་ངོ་དོན་གཅོད་ལ་ཅིག་སུད་སི་གཞུང་ལ་གནས་ཀྱི་ཡིག་ཆ་དེ་གའི་དེ་ས་གནས་འཐུས་མི་བརྒྱུད་བྱས་ནས་ཁྱེད་རང་ཚོ་གི་ཅིག་ངོ་སྦྱོར་ཡི་གེ་ཅིག་བཞེས་གནང་གི་ཡོད་རེད། ངོ་སྦྱོར་ཡི་གེ་བཞེས་དུས་ཙམ་ནས་ཨ་ནི་ཆ་རྐྱེན་ཚང་དགོས་ཡ་དེ་གཙོ་བོ་དེ་ཚོགས་ཆུང་གི་ཚོགས་མི་དང་ཨ་ནི་དཔྱ་དངུལ་ལག་དེབ་བསྡུས་པ་ཅིག་དུས་ཚོད་ལ་བསྡུས་པ་ཅིག་དེ་གཉིས་དེ་ད་ས་གནས་འཐུས་མི་གིས་བརྟག་དཔྱད་གནང་བྱས་ནས་ཨ་ནི་ངོ་སྦྱོར་གྱི་ཕྱག་བྲིས་ཤིག་གནང་གི་ཡོད་རེད། ད་དེ་རྒྱས་པའི་གི་རྗེས་ལ་ཨ་ནི་ཕྱག་བྲིས་ད་སུད་སི་གཞུང་ལ་དགོས་པ་དེ་གའི་དེ་ཅིག་སྐྱེས་ཚེས་ཡིན་ནའི་རེད། ཡང་ཅིག་འཁྲུངས་ས་སྐྱོད་དུས་ཀྱི་ཡིན་ནའི་ག་རེ་ཡིན་ནའི་དེ་ བཙན་བྱོལ་སྒྲིག་འཛུགས་འོག་ལ་སྐུ་ངོ་དོན་གཅོད་ཁོང་རང་ཚོ་གིས་ག་རེ་ག་རེ་ཕྱག་ལས་ཚང་པ་གནང་ཐུབ་མ་ཐུབ་དེ་སུད་སི་ལི་ཀྲན་སི་ཊེན་བོད་མི་མང་སྒྲིག་འཛུགས་སྒང་ལ་འགན་དབང་དམིགས་བསལ་གང་ཡང་ཡོད་མ་རེད་ཞུ་ཡས་ཡིན་ནའི་ཁྱེད་རང་གིས་ད་ལྟ་བསམ་འཆར་བཏོན་གནང་པ་འདི་སྐུ་ངོ་དོན་གཅོད་ལ་ཕར་ཞུས་ཆོག་ཞུ་ཡས་ཡིན། ཐུགས་རྗེ་གནང་། དྲི་བ་བཏང་མཁན་ཡོད་ན་ཕེབས་རོགས་གནང་། དགོངས་འགལ་མེད་པ་ཅིག་ཡང་བསྐྱར་ཅིག་བཅར་ཆོག་ཅིག་རེད་བ། ང་གོ་སྐབས་ཟིན་ན་ཡག་པོ་འདུག་སོ་སོ་ཕར་ཚུར་སྤྱན་དེ་ཕར་ཚུར་གཟིགས་ཡས་ཡོད་རེད་བ། ངས་འདི་ལ་ཡ་ཡིན་འདྲ་ཟེར་ནས་བསམ་ཚུལ་དང་སོ་སོའི་སེམས་རྩ་ཅིག་ཡོད་རྒྱུ་ཅིག་གི་བཤད་ཆོག་ཅིག་རེད་བ། ད་ལྟ་སློབ་གྲྭའི་འགན་འཛིན་ལགས་ཀྱིས་ད་གིན་འདི་ལ་ཡ་ཕྱག་ལས་གནང་བ་དེ་གང་ག་འགྲེལ་བཤད་བསྐྱོན་ནས། ཨ་ནི་དཔེ་ཡག་པོ་མཐོང་སོང་། ང་ནི་སྤྱི་བཏང་ཁོ་རང་གིས་སམ་མར་ཀེམ་གནང་བ་དེ་ང་མགོ་ནས་གཞུག་གུ་བར་དུ་བལྟས་པ་ཡིན། དངོས་གནས་ང་རང་ཡིན་ནས་དཔེ་དགའ་པོ་བྱུང་སོང་། ང་ལ་མི་རྒན་ཡིན་པའི་སྤུ་གུ་གསུམ་ཡོད། ཆུང་ཆུང་ཡིན་པ་ལྔ་ཡོད། ཡིན་ནའི་ཆུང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 ་མ་རེད། ད་ལོ་ཆུང་ཤོས་དེ་ལོ་14་རེད། 12 14་དེ་འདྲས། ད་ཡིན་དུས་ཙ་ནས། ང་རང་ཚོ་དངོས་གནས་ཁོ་རང་ཡིན་འདྲ་སྤྱི་ཚོགས་ནང་ལ་ཡ་ལྷན་རྒྱས་ཚོ་འགན་བཞེས་མཁན་རྣམ་པས་ཀྱི་ཐུགས་སེམས་ཅིག་བཞེས་དགོས་རེད་བསམ་གྱི་འདུག་རེད་བ། དེ་ངས་འབོད་སྐུལ་ཞུ་གི་ཡིན་རེད་བ། ང་དངོས་གནས་ཁོ་རང་ག་རེ་སེམས་འཚབ་སྐྱེ་གི་འདུག་ཟེར་ན། ད་དེ་ལ་ཡ་ང་མི་ཐོག་གཉིས་པ་རེད་སུད་སི་ནང་ལ། ངའི་སྤུ་གུ་ཚོ་མི་ཐོག་གསུམ་པ་རེད། ད་སྤུ་གུ་མི་ཐོག་བཞི་པ་ཆགས་ཚར། མི་ཐོག་བཞི་པ་དེ་ཚོ་ཨིན་འདྲ་ཟེར་ནས་ཕ་མ་བོད་རིགས་དང་ཨིན་ཇི་ཡིན་པ་དང་། ད་ང་གཅིག་པོ་མ་རེད། དེ་འདྲའི་མང་པོ་ཞེ་དྲག་ཡོད་རེད། ད་ང་རང་ལ་ཆ་བཞག་པ་ཡིན་ནའི་ང་སྔ་མ་ཨིན་འདྲ་ཟེར་ནས་བོད་ཡིག་སློབ་གྲྭ་ཕྱིན་བྱས་རྦད་དེ་འཛིན་གྲྭ་12་ལྷན་རྒྱས་ཚོ་རྒྱ་གར་ལ་ཡ་རག་པ་ནང་ད་ང་རག་མྱོང་མེད། ང་རྩ་བ་ཉིད་ནས་བོད་ཡིག་བསླབ་ཡས་ལ་ཡ་ལོ་གཅིག་གཉིས་མ་གཏོགས་བྱུང་མ་སོང་། དེ་ཡས་ཀ་ཁ་ཁ་ཁ་མ་གཏོགས་མེད། ད་ཆ་སོ་སོས་ཀྱི་ཡང་ཏོག་ཙམ་ཤུགས་རྒྱབ། ཟབ་སྦྱོང་བྱས་ག་བ་ཡིན་ནའི་ཏོག་ལ་ཡ་དེ་བྱེད་དུས་ཙ་ནས་ཕ་མའི་བཀའ་དྲིན་གྱིས་ཀློག་ཤེས་ཙམ་ཡོད། ང་དག་ཆ་དང་དེ་ཚོ་རྩ་བ་ཉིད་ནས་མེད། དེ་ཡིན་དུས་ཙ་ནས་ངའི་སྤུ་གུ་ཚོ་ལ་བོད་སྐད་ཡག་ཐག་ཆོད་བསླབ་ཡོད། ཡ་རབས་བཟང་སྤྱོད་བྱས་དེ་ངས་བསླབ་ཡོད། ཕ་མའི་འགན་འཁྱེར་བྱས། ད་ཡིན་ནའི་བོད་ཡིག་འདི་ང་རང་མེད་དུས་ཙ་ནས་ང་བསྡད་ས་སྔས་མ་ཐག་རིང་པོ་ཞེ་དྲག་རེད། བོད་ཡིག་གི་སློབ་གྲྭ་དང་དེ་འདྲ་ཡོད་མ་རེད། སྔས་མ་སུད་སི་ནང་ལ་ཡ་བོད་ཡིག་སློབ་གྲྭ་ཡོད་པའི་ཁག་པོ་རེད། གཞིས་ཆགས་ཆེ་རུ་ཚོ་ལ་ཡོད་རེད། གཞན་མི་འདུག་ཡོད་མ་རེད། དེ་ཡིན་ཙང་ད་ངའི་སྤུ་གུ་ཚོ་ལ་བོད་ཡིག་ཡོད་མ་རེད། ཡིན་ནའི་བོད་སྐད་ཧྲ་ཏག་ཏག་རྒྱག་གི་ཡོད། སྤུ་གུ་ཆུང་བ་ཚོ་ཡིན་ནའི་བོད་སྐད་ཤེས་ཀྱི་ཡོད། ད་ཡིན་ནའི་ཁོང་ཚོ་མི་རིགས་འདྲེས་མ་ཡིན་པ་ཡོད་རེད། བོད་རིགས་གཙང་གཙང་ཡིན་པ་ཡོད་རེད། ད་ཁོང་གིས་གསུང་དུས་ཙ་ན་བོད་སྐད་མ་བརྒྱབ་ན་ད་གིན་གསུངས་སོང་། དགོངས་དག་ཁྱེད་རང་ལ་ངས་ཀྱི་ཐད་ཀར་ཁོ་རང་གཅིག་ཞུས་པས། ད་འདི་ང་མུ་མཐུད་མེད་ཞུས་པ་ཡིན། ག་རེ་ཡིན་ཟེར་ན་བོད་སྐད་མ་བརྒྱབ་ན་བོད་རིགས་མ་རེད་གསུངས་ཡོད་ཀྱི་འདི་སེམས་ཤུགས་འཕར་ཡས་ཡིན་གསུངས་སོང་ང་། འདི་དེ་སུད་སི་ནང་ལ་སྤུ་གུ་ཚོ་གཅིག་ལ་ཡ་དེ་འདྲའི་གསུང་གནང་བ་ཡིན་ན་སེམས་ཤུགས་འཕར་ཡས་མ་རེད། རྦད་ཁོ་རང་སེམས་པ་སྡུག་ཐག་ཆོད་ནས་ཁོང་ཚོ་འུ་ཐུག་ནས་བཞག་གི་རེད། དངོས་གནས་འདི་ང་ལབ་ཡས་ང་བརྒྱ་ཆ་100་ཐམ་པ་ཧ་གོ་གི་ཡོད། ད་ད་ག་ནང་ད་ཀརྨ་ཆོས་སྒྲོན་ལགས་ཁྱེད་རང་ཚོ་འཐུས་མི་ནང་ལས་དེ་འདྲའི་གནང་གི་འདུག་ཚོགས་ཆུང་ནང་ལ་དངོས་གནས་དཔྱ་ཁྲལ་ཕུལ་དུས་ཙ་ནས་ཡིན་ནའི་རེད། གསལ་བསྒྲགས་ཡིན་ནའི་རེད། སྔ་མོ་ཡིན་ན་འཇར་མན་དང་ཨིན་ཇིའི་ཐོག་ལ་ཡ་བསྒྱུར་བྱས་བཏང་གནང་གི་ཡོད་རེད། ད་ད་ཆ་ཨིན་འདྲ་སེ་བོད་ཡིག་ནང་ལ་མ་གཏོགས་བཏང་གི་ཡོད་ས་མ་རེད། ད་ཁོ་རང་ཚོ་སྙིང་རྗེ། བོད་ཡིག་འདི་དང་བོད་སྐད་དང་བོད་སོ་སོའི་ཡི་གེ་འདི་གལ་ཆེན་པོ་གནང་བྱས་ཨ་ནི་བཙན་དབང་བཏང་པ་ནང་ད་འདི་འདྲས་བཏང་ན་ཁོང་ཚོ་གཅིག་བྱེད་ཀྱི་རེད་བསམ་འདི་དགོངས་ཀྱི་ཡོད་ཀྱི་རེད་བ། དེ་མི་མང་ཚོ་སྐོང་ཡས་ཀྱི་ཕྱག་ལས་མ་རེད། ད་དེ་སྔོན་མ་འདི་འདྲས་ཡོད་རེད། སྐུ་མཁྱེན་ང་ལ་ཡ་ཨིན་འདྲས་ཟེར་ནས་འཇར་མན་མེད་ན་ཨིན་ཇིའི་ཐོག་ལ་བཏང་རོགས་བྱེད་ཟེར་དུས་ཙ་ནས་ངའི་སྤུ་གུ་རང་ལ་ཡ་འདི་བྱུང་བར་ག་རེ་ལབ་ཡོད་རེད། འདི་ང་ཚོ་རྡ་རམ་ས་གི་ཁྲིམས་རེད་ད། ཁྱེད་རང་ཁྲིམས་རེད། ཁྱེད་རང་ཕར་ཕྱིན་བྱས་བོད་སྐད་བོད་ཡིག་སྦྱང་། ཨ་ནི་གཅིག་པོ་ཚུར་ཤོག་ཁྱེད་རང་ཀློག་མ་ཤེས་ན་ཁྱེད་རང་བོད་ཡིག་སྦྱང་དགོས་རེད། ད་དེ་མི་ལོ་50་སླེབས་མཁན་གཅིག་ལ་ཡ་ཨིན་འདྲས་སེ་ཐོས་ལ་ཡ་དཔྱ་ཁྲལ་ཕུལ་གྱི་ཡོད་རེད། སྤུ་གུ་ཚོ་ལོ་6་ནས་ཅན་ཕུལ་གྱི་ཡོད་རེད། ཁོང་ཚོ་ཕ་མ་ཨིན་ཇི་ཡིན་ནས་རེད་བ། ཨ་ཡ་གཅིག་ ད་འདི་འདྲའི་ཅིག་ལ་ཡ་སེམས་ཤུགས་འཕར་ཡ་བྱུང་། ཨ་ཡི་རེད་རེད། ད་ང་ད་ཆ་དེ་ལ་ཡ་ཨིན་ཇི་དང་འཇར་མན་ལ་ཕྱག་ལས་གནང་མཁན་ཡག་པོ་མེད། ཡིན་ནའི་མཇུག་མ་འབད་བརྩོན་བྱས་ནས་ཁྱེད་རང་ཚོ་ལ་ཕུལ་དགོས་ཟེར་ན། ང་ཚོ་སུད་སི་ནང་ལ་ཡ་དངོས་གནས་བུ་ཚ་སྤུ་གུ་མང་པོ་ཡོད་རེད། མང་པོ་དཔེ་ཡོད་རེད། ཁོང་ཚོ་དཀའ་ངལ་འཕྲད་བསྡད་ཡོད་རེད། ཨ་ནི་དེ་ནས་ཨ་ལེ་དགོངས་དག་དུས་ཚོད་ད་ཡིན་ནའི་རེད་བ། ངས་འདི་གལ་ཆེན་པོ་མཐོང་གི་འདུག་དགོངས་འགལ་མེད་པ་ཅིག་ད་ངས་ག་རེ་ཟེར་གྱི་ཡིན་ཟེར་ན་རེད་བ། བོད་པ་ཕྱེད་ཀ་མ་རེད་ཟེར། ཁྱེད་རང་ཚོ་བོད་སྐད་མ་རྒྱབ་ན་བོད་པ་མ་རེད་ཟེར། བོད་པ་མིན་པ་ག་པར་བལྟ་བསྡད་ཡ་ཡོད་རེད། ལུང་པ་འདི་ནང་ལ་ཡ་ཁྲིམས་ཡོད་རེད། ཏོག་ཙམ་དགོངས་པ་བཞེས་ནས་འདི་གསུང་དགོས་རེད་བ། ཐོད་ལ་ཡ་བསྡད་མཁན་ཅིག་རེད་བ། འཐུས་མི་ཡིན་ནའི། དེ་ཚོགས་ཆུང་གཅིག་གི་འགན་འཁྱེར་མཁན་ཅིག་རེད། དེ་མི་འགན་གཅིག་ལ་ཡ་ཨིན་ཊ་རེ་སི་ཊིང་གསུང་གི་ཡོད་རེད་པས། ངས་འདི་དངོས་གནས་ཚད་མེད་འདི་མཐོང་གི་འདུག་འདི་ངའི་སྤུ་གུ་གཅིག་པོ་དང་ངའི་ནང་མི་བྱུང་བ་གཅིག་པོ་མ་རེད། མང་པོ་ལ་བྱུང་ཤག་ང་དཀའ་ངལ་མང་པོ་བྱུང་རེད་བ། དེ་ཡིན་ཙང་ལྷན་རྒྱས་ཚོ་ཚང་མས་ཀྱི་ཐུགས་སེམས་བཞེས་ནས་ཕྱི་ལས་འདི་གའི་འདི་ཚུར་བསྐོངས་ནས་རྡོག་རྩ་གཅིག་སྒྲིལ་གནང་ཡས་དེ་འབད་བརྩོན་གནང་རོགས་གནང་ཞུ་གི་ཡིན། ཐུགས་རྗེ་གནང་། ཡིན། ད་དེ་ད་ལྟ་པད་མ་ལགས་ལ་ཉམས་མྱོང་བྱུང་བ་དེ་ཚོགས་ཆུང་གཅིག་གི་འཐུས་མི་གིས་གསུངས་ཡིན་ན་ག་རེ་ཡིན་ན་ངས་གོ་དེ་ཞེ་དྲག་ཚོད་མ་སོང་། དེ་ཡིན་ནའི་སུད་སི་ལིག་ཏེན་ཤི་ཊེན་བོད་རིགས་མི་མང་སྒྲིག་འཛུགས་ཀྱི་གསལ་བསྒྲགས་མང་ཆེ་བ་ཅིག་བོད་ཡིག་དང་དབྱིན་ཇི་སྒང་ལ་འགྲོ་གི་ཡོད་རེད་ཞུ་ཡས་ཡིན། ད་ལྟ་ང་རང་འཇར་མན་ཡག་པོ་ཞེ་དྲག་མེད་དུས་ངས་དབྱིན་ཇི་བྲིས་ཀྱི་ཡོད། ད་འདོད། ངེད་ཀྱིས་དེ་ལྟ་གོ་སྐབས་ཟིན་བྱས་ནས་ཞུ་ཡས་ལ། ད་རེས་སྐབས་18ལ་སུད་སི་ལིག་ཏེན་ཤི་ཊེན་བོད་རིགས་མི་མང་སྒྲིག་འཛུགས་ལ་བརྒྱ་ཆ་33བུད་མེད་སླེབས་བསྡད་ཡོད་རེད། བརྒྱ་ཆ་23དང་24བར་ལ་མི་རབས་ཕལ་ཆེར་བཞི་པ་ཞུས་ནས་འགྲིག་གི་འདུག་གསུམ་པ་བཞི་པ་སླེབས་བསྡད་ཡོད་རེད། དེའི་ནང་ནས། བརྒྱ་ཆ་20ཅིག་ཡང་མིན་ན་ལོ་6་7ནས་དེ་ཕེབས་པ། ཡང་མིན་ན་དེ་འཁྲུངས་བྱས་ནས་འཚར་ལོངས་བྱུང་བ་ཕེབས་ཡོད་རེད། དེ་བྱེད་དུས་གལ་སྲིད་བོད་ཡིག་ཐོག་ནས་ཐོག་མ་ཐོག་མ་འཐུས་མི་ཚོ་བོད་ཡིག་ཁྱོན་ནས་མ་མཁྱེན་མཁན་ཁ་ཤས་ཅིག་ཡོད་པ་ཤེས་དུས་ཙ་ན་ང་རང་ཚོགས་གཙོའི་མིང་ཐོག་ནས་ཁོང་ཚོ་ལ་དབྱིན་ཇི་ཁྲིད་ནས་རོབ་ཅིག་བསྒྱུར་བྱས་ནས་ཕུལ་གྱི་ཡོད། འདི་འཐུས་མི་ཁོ་རང་ཚོ་གིས་མཁྱེན་གྱི་རེད། ཡིན་ནའི་འདི་བོད་གཞུང་གི་གསལ་བསྒྲགས་ཡོད་པ་དེ་ཚོ་ཡིན་ན་གསལ་བསྒྲགས་ག་རེ་ཡོད་པ་དེ་ངས་འདུག་ཕུལ་ཡ་རེད། མ་གཞི་དེ་ལ་འདུག་བྲིས་འདུག་ད་ངས་འཐུས་མི་ལ་ཁྱེད་རང་ཚོ་མཁྱེན་རྟོགས་ཆེད་དུ་མར་ཞུ་དགོས་ཡོད་ན་རོབ་ཅིག་རེད། ད་མཐའ་མ་དེ་བོད་ཡིག་འདུག་འདི་ག་ལ་རག་ལས་ཀྱི་རེད་ཞུ་གི་ཡོད། བོད་གཞུང་གི་ཐོག་ནས་མར་གསལ་བསྒྲགས་དེ་བོད་ཡིག་དེ་བོད་ཡིག་མ་ཕུལ་ནས་ངས་འདི་བ་ཅིག་ལ་བསྒྱུར་གྱི་བསྡད་ནས་ཏག་ཏག་མ་བསྡད་ན་ཡང་འདི་ཆག་སྒོ་བསླང་ཡ་གི་ཉེན་ཁ་ཡོད་རེད་ཞུ་ཡ་ཡིན། ད་ད་ལྟ་ང་ཚོའི་བོད་སློབ་སྤྱི་ཁྱབ་འགན་འཛིན་མཉམ་པོ་ཁྱེད་རང་བཀའ་མོལ་བྱུང་ཡོད་དེ་ཁོ་རང་གིས་གཅིག་བྱས་ན་གསལ་བཤད་ཅིག་གནང་ཡ་གི་འདོད་པ་ཡོད་ཀྱི་རེད། ཡིན་ནའི་ང་ཚོས་ཀྱི་བོད་ཀྱི་སྐད་ཡིག་རིག་གཞུང་འདི་གལ་ཆེན་པོ་བརྩི་གི་ཡོད་པ་གཅིག་ལ། དེ་ཨ་བ་འཁྲུངས་ནས་འཚར་ལོངས་ཚོས་ཀྱི་བོད་སྐད་བོད་ཡིག་ཐོག་ལ་དཀའ་ངལ་ཡོད་པ་ཅིག་ངོ་ཤེས་ཀྱི་ཡོད། ངོ་ཤེས་པས་མ་ཚད་ང་རང་ཚོ་ད་ལྟ་སྐབས་18ཀྱི་དུས་དེ་ལ་འདི་གས་དེ་ལ་ཅིག་ཨ་བ་ཚོ་ལ་བོད་ཀྱི་སྐད་ཡིག་རིག་གཞུང་གི་སྦྱོང་སྟངས་སྤྲད་ཡ་ཁོ་རང་ཚོ་ལ་ག་རེ་ཁྱད་པར་ཅིག་བསླབ་ཐུབ་ཡ་ལ་ག་འདྲས་འདུག་ཁོང་ཚོ་དབྱིངས་སླེབས་ཡ་ལ་ག་འདྲས་འདུག་དགེ་རྒན་དེ་ཚོ་ལ་ཡོན་སྦྱོང་ཕུལ་དགོས་བྱུང་ན་ཡོན་སྦྱོང་ག་འདྲས་ཅིག་ཕུལ་ན་ལེགས་ས་རེད། དེ་ཚོའི་སྒང་ལ་ཐུགས་ཁུར་བཞེས་པའི་ཐོག་ནས་ཅིག་བསམ་བློ་མང་པོ་ཅིག་བཏང་། མཁས་དབང་ཅན་དེ་ཚོའི་མཉམ་པོ་ལ་དུས་ཚོད་བཟོས་བྱས་ནས་ཚོགས་འདུ་མང་པོ་ཅིག་ཚོགས་ནས་དུས་ཚོད་མང་པོ་ཅིག་དཀྲུག་གི་ཡོད་ཞུ་ཡ་ཡིན། ཡིན་ནའི་ད་ལྟ་ང་ཚོ་སྐབས་18ད་འགོ་ཚུགས་ནས་ཟླ་བ་6མ་ཞིག་འགྲོ་གི་མི་འདུག་སྟེ། ཕལ་ཆེར་ཟླ་བ་6ནང་ལོགས་ལ་སྐད་འབོད་ལྔ་ཟེར་ནས་གོ་སྒྲིག་ཞུས་ཤག་བོད་སློབ་ཀྱི་སྤྱི་ཁྱབ་འགན་འཛིན་བརྒྱུད་ནས་ད་ལྟ་སམ་མར་ཀེམ་ཐུགས་རྗེ་གནང་། ཁྱེད་རང་གིས་ཡག་པོ་ཞེ་པོ་ཅིག་འདུག་གསུངས་སོང་། དེ་གས་དེ་ལ་འདུག་བྱས་ནས་ས་ལ་ཕབ་བྱས་ནས་ཨ་ནི་ང་ཚོ་གི་ལས་ཀ་བྱེད་དགོས་དུས་གོང་དུ་ཞུས་པ་ནང་བཞིན་རེད། དངོས་གནས་ཀྱི་དུས་ཚོད་ག་འདྲས་འགྲོ་མ་འགྲོ་དེ་ཤེས་ཀྱི་མི་འདུག་ཨ་ནི་དེའི་སྒང་ལ་འཐུས་མི་ཡིན་ནའི་ད་དེ་ང་ཚོ་གཞི་གཅིག་ལོ་3འཐུས་མི་གནང་བའི་གི་ཉམས་མྱོང་ཡོད་རེད། མ་གཞི་ཡང་འཐུས་མི་ཆ་ཚང་མང་ང་གཅིག་གསར་པ་ཡིན་དུས་ཙང་ནས། སྔོན་མ་ཡི་ཚོགས་གཙོ་ཟུར་པ་གིས་དེ་འདྲས་ཅིག་གསུངས་སོང་། ངས་དམངས་གཙོ་ལ་ཡིན་ས་ཡོད། ལོ་གཅིག་ང་ཚོ་དང་པོ་བོད་རིགས་མི་མང་གི་ཅིག་ལམ་ལུགས་དང་འགྲོ་སྟངས་དང་འདི་གས་ལ་བེད་མགོ་ཚོས་ཡ་ཆེད་དུ་མགོ་འཐོམ་བསྡད་ཀྱི་འདུག་ཨ་ནི་ལོ་གཉིས་པ་ལ་མགོ་ཚོས་དུས་ཕྱག་ལས་གནང་དུས་ཡང་ལོ་གསུམ་པ་ལ་རྩིས་སྤྲོད་རྩིས་ལེན་འཁེལ་གྱི་འདུག་དེ་ཟེར་དུས་ལོ་3འདི་དངོས་གནས་ཕྱག་ལས་རྒྱ་ཆེན་པོ་གནང་དུས་དུས་ཚོད་དཔེ་བསྟུན་དུས་རེད་ཤག་ཡིན་ནའི་གནང་མཁན་ཚོ་ལ་དངོས་གནས་ཀྱི་མང་པོ་ཞེ་པོ་ཅིག་གནང་ཡ་འདུག་ཞུ་ཡ་ཡིན། ཡིན་ནའི་ད་ད་ལྟ་གསུངས་པ་ནང་བཞིན་རེད། ང་རང་ཚོའི་གི་ཐོག་ནས་གསལ་བསྒྲགས་དྲིལ་བསྒྲགས་སུད་སི་ལིག་ཏེན་ཤི་ཊེན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཐོག་ནས་གསལ་བསྒྲགས་དྲིལ་བསྒྲགས་དེ་མང་ང་འཐུས་མི་ཚོ་ལ་ཡིན་ནའི་དབྱིན་ཇི་མ་མཁྱེན་མཁན་ཡོད་ནའི་རེད། བོད་ཡིག་དང་དབྱིན་ཇི་དེ་བཏང་རྐྱང་ཞུ་གི་ཡོད། དེ་འདུག་བྱས་ནས་གམ་ མང་མང་བཏང་གི་ཡིན། སྒེར་གྱི་ད་ད་ལྟ་ཅིག་བོད་སྐད་དང་བོད་ཡིག་ཡག་པོ་མ་མཁྱེན་མཁན་ལ་སེམས་ཤུགས་ཆག་ཡས་ཀྱི་དགོངས་པ་བཞེས་ཡོད་རེད་ཁྱོན་ནས་བསམ་གྱི་མེད། ཡིན་ནའི་དེ་འདྲའི་ཅིག་ཆགས་ཡོད་ན་ང་ཚོགས་གཙོའི་མིང་ཐོག་ནས་ཨ་ནི་སུ་ལ་ཕོག་གི་ཡོད་ན་དགོངས་པ་དགོངས་དག་ཞུ་ཡས་དགོངས་སེལ་ཞུ་ཡས་ཡིན། དེ་དེ་བཞིན་གྱི་ཡིན་ནའི་ད་མི་ཟེར་མཁན་དེ་སོ་སོ་སོ་གི་རྒྱུ་ཆ་གཅིག་རེད། ང་ལ་འགྲིག་གི་མི་འདུག་ལབ་ན་ང་ནི་དེ་འགྲིག་པ་བཟོ་གི་ལབ་མཁན་ཨུ་ཚུགས་འདྲ་བོ་ཅིག་ཚ་བོ་འདྲ་ཅིག་ཡོད། གཅིག་བྱས་ན་ལྐུགས་པའི་ཨུ་ཚུགས་ཡིན་གྱི་རེད། གཅིག་བྱས་ན་འདི་བུ་ནས་ཡང་དེ་འདྲའི་དོན་སྲིད་པ་ཅིག་རེད་བསམ་གྱི་འདུག་ཨ་ནི་ཕ་མ་ཚོ་ཡིན་ནའི་གས་དངོས་གནས་ད་ལྟ་ཁྱེད་རང་གིས་གསུངས་སོང་། ས་ཆ་ཐག་རིང་པོ་བསྡད་ཀྱི་ཡོད་གསུངས་སོང་སྟེ། ཡིན་ནའི་བོད་ཡིག་སློབ་གྲྭ་ལ་ང་ཕ་མ་ཁ་ཤས་ཧ་གོ་གི་ཡོད། དེ་མདུན་དུ་བ་བཞུགས་ཤག་ཐག་རིང་པོ་ཡོད་ནའི་གཟའ་ཉི་མ་ཉི་མ་ལ་སོ་སོ་གི་ཨ་བ་དེ་གས་བོད་ཡིག་སློབ་གྲྭ་སྐྱེལ་གྱི་ཡོད་པ་དང་དེ་འདྲའི་གས་ཡང་གནས་ཚུལ་ཡོད་རེད། ད་དེ་འགན་འཁུར་དང་པོ་དེ་དངོས་གནས་ང་ཚོ་ལས་མང་ང་ཕ་མའི་སྒང་ལ་ཡོད་རེད་བསམ་གྱི་འདུག་ཕ་མ་ཚོ་གིས་བོད་ཡིག་སློབ་གྲྭ་བཏང་ཡས་འབད་བརྩོན་གནང་རོགས་གནང་། བོད་ཡིག་སློབ་གྲྭ་ཡར་རྒྱས་བཏང་ཡས་དེ་སྐབས་18ལ་ང་ཚོ་གིས་དངོས་གནས་འབད་བརྩོན་ཞུ་གི་ཡིན་ཞུ་ཡས་ཡིན། ཐུགས་རྗེ་གནང་། ཨ་ལོ། ནས་ཨ་མ་ལགས་བྱས་ཨ་ནི་ད་ང་བཞིན་གཞན་པ་ཁ་ཤས་ཤིག་ད་གིན་ངེད་ཀྱི་འདི་མ་ལུང་འདྲེན་དྲ་འདི་ཕོག་ས་རེད། དགོངས་འགལ་མེད་པ་ཞུ་ཡ་ཡིན། ད་གིན་ངེད་ཀྱི་ཞུ་ཡ་དེ་བོད་སྐད་དང་བོད་ཡིག་མ་ཤེས་ན་བོད་པ་མ་རེད་ཟེར་ནས་ངས་རྩ་བ་ཉིད་ནས་ཞུས་མེད། བོད་ནང་ལོགས་ནས་ཁ་སང་ཁ་ཉིན་རང་གཞས་ཚིག་ཚིགས་བཅད་གཉིས་བྱས་པ་དེ་གཞས་ཅིག་ཐོན་ཤག་འདི་ཚིགས་བཅད་གཉིས་པ་དེ་ངས་ལུང་དྲངས་ཡིན་པ། བོད་པ་ཕྱེད་ཀ་རེད་ད་ཟེར་ལབ་འོ་དེ་ཚིགས་བཅད་དེ་ད་ལྟ་འགོ་ནས་ནན་པོ་བྱས་ནས་ཅིག་སྐྱོར་གྱི་ཡིན་རོ། སྐད་ཡི་གེ་ཅི་ཙམ་ཤེས་ཀྱང་རུང་། བློ་རིག་རྩལ་གང་ཡང་སྦྱང་ཡང་ཆོག་བོད་ཕ་མེས་སྐད་ཡིག་མ་དོར་ཅིག་དེ་དོར་ན་བོད་པ་ཕྱེད་ཀ་རེད། འདི་ལུང་འདི་དྲངས་ཡིན་རོ། འུ་འདི་ལུང་དྲངས་ཡིན་འདི་སེམས་ཤུགས་བཅག་ཡ་ཆོད་རྩ་བ་ཉིད་ནས་མ་རེད། སེམས་ཤུགས་སྤར་ཡ་ཆོད་དེ་ངས་ཞུས་ཡིན། ད་གི་ཀུན་སློང་བཟང་པོ་དེ་འདྲ་ཞུས་ཡིན་འདི་ཞུས་ཡིན། གཞས་འདི་ངས་འདི་གལ་ཆེན་པོ་བརྩིས་ནས་མར་ཕབ་དགོས་རྒྱུ་མཚན་འདི། ང་རང་འདི་གཞས་ཚིགས་བཅད་གཉིས་འདི་ལྟ་བའི་སྐབས་སུ་ག་ལ་བ་རེད། འདི་གཞས་ཀྱི་གདངས་དང་དེ་ཚོ་སེམས་པ་སྐྱོ་ལྷང་ལྷང་འདྲ་ཞིག་འདུག་ཨིན་ཇི་སྐད་ནང་ལ་ཨི་མོ་ཤི་ནལ་ལབ་ཀྱི་རེད། ཨེ་ནི་རེད་ཚོར་སེམས་ཀྱི་མགྱོགས་པོ་མགྱོགས་པོ་ནས་མར་ཕབ་བྱས་འདི། དེ་རིང་དུས་དང་མཚམས་ཏག་ཏག་འདུག་དྲན་དུས་ཅིག་ངས་ཞུས་ཡིན། སྤྱིར་བཏང་ཁོ་རང་ནས་ད་ག་ནང་བཞིན་པཎ་ཆེན་རིན་པོ་ཆེ་གིས་གསུངས་ཡོད་རེད་བ། ཉི་མ། བོད་པས་ཀྱི་རྒྱ་སྐད་ད་ཅའི་ནིས་ལབ་རེད་བ། རྒྱ་སྐད་བཤད་ན་རྒྱན་ཆ་རེད། ཡིན་ན་ཡང་བོད་པས་ཀྱི་སོ་སོའི་བོད་སྐད་མ་ཤེས་ན་འདི་ངོ་གནོང་དགོས་པ་རེད་གསུངས་རེད། ད་ག་ནང་བཞིན་གོང་ས་མཆོག་གིས་ཡང་ནས་ཡང་དུ་གསུངས་ཡོད་རེད། དམིགས་བསལ་གྱི་ཟུར་འདོན་ཞུ་རྒྱུ་གཅིག་ང་ཚོས་2018ཀྱི་བུ་ལགས་ལ་འཁྲུངས་སྐར་རེ་གཅིག་སྐབས་སུ་ང་ཚོ་ཨ་རོ་བོད་སློབ་གྲྭ་གི་ཟློས་གར་དེ་གཏམ་བརྗོད་ཅིག་འཁྲབ་ཡོད་རེད། གཏམ་བརྗོད་དེ་ནང་ལ་དཔེ་གསལ་པོ་བཀོད་བཞག་ཡོད། གོང་ས་མཆོག་གིས་གསུང་ལུང་དཔེ་ཚ་བོ་ག་ལ་དྲངས་བཞག་ཡོད་རེད། བོད་ཀྱི་སྐད་ཡིག་འདི་ད་ལྟ་ག་བ་གནས་སྟངས་ག་བ་སླེབས་ཡོད་ལབ་ན་འཆི་དང་གསོན་གྱི་ས་མཚམས་ལ་སླེབས་ཡོད་རེད་ད་ཟེར་ལབ་རེད། འོ་དེ་ལུང་དྲངས་ཡོད། བྱས་ཙང་ངེད་ཀྱིས་ད་ལྟ་འདི་ནས་ཞུ་ཡས་ཚང་མ་བོད་ཀྱི་སྐད་ཡིག་དང་རིག་གཞུང་འདི་ཉམས་འགྲོ་འདུག་ཟེར་ནས་སེམས་འཚབ་ཀྱི་ཐོག་ནས་ཞུས་ཡིན། ཨ་ནི་ཐུགས་ལ་ཕོག་ཡོད་ན་དགོངས་འགལ་རྩ་བ་ཉིད་མེད་པ་ཞུ་ལབ་ཡིན། ཨ་ནི་ད་གིན་གོང་དུ་ཞུས་ཚར་ཡིན། ད་བོད་ཀྱི་སྐད་ཡིག་དང་འདི་ཐུག་ས་འདི་ང་ཚོའི་ཆོས་དང་རིག་གཞུང་འདི། ཆོས་དང་ནང་ཆོས་དང་རིག་གཞུང་འདི་ཤིང་སྡོང་འདྲ་བོ་ཅིག་ཡིན་ན་བོད་ཀྱི་སྐད་ཡིག་འདི་རྩ་བ་འདྲ་བོ་རེད་ཤག་རྩ་བ་བོར་བྱས་ནས་ཡང་དུ་ཡན་ལག་བཅུ་པ་འདྲ་བོ་ཆགས་འགྲོ། འདི་བྱས་ནས་ངེས་པར་དུ་འདི་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ཨ་ནི་མ་གཞི་ཁོ་རང་ནས་འདི་དཔེར་ན་ཆ་བཞག་ན་ཉམས་མྱོང་མང་པོ་བྱུང་སོང་། ང་ཚོ་འདི་བོད་ཡིག་ཐོག་ལ་འདི་ལས་འགུལ་མང་པོ་སྤེལ་དུས་ཙམ་པ་ལ། དཔེ་ཆ་བཞག་ན་ད་གིན་ཆུ་ལོག་སྡེ་བ་ལ་ང་ཚོ་བོད་པ་ཕྲུ་གུ་བུ་མོ་གསུམ་ལོ་17 18བྱས་པ་གསུམ་འདུག་རྡོ་རྐང་ཐོག་ནས་རྒྱབ་ནས་འགྲོ་གི་འདུག་ནི་ང་ཚོས་བཀག་ནས་བོད་སྐད་རྒྱག་རོགས་གྱིས་ལབ་ན་བོད་སྐད་རྒྱག་གི་འདུག་བོད་སྐད་ཤེས་ཀྱི་ཡོད་རེད་དེ་བོད་སྐད་རྒྱག་གི་ཡོད་མ་རེད། ད་ནང་བཞིན་ང་ཚོ་ད་གིན་མ་གིར་ཆུ་ལོག་དེ་ལ་ཨ་ནི་གམ་ཚར་ལས་ཀ་བྱེད་པའི་སྐབས་སུ་འདི་ཀོ་བིད་ཊེ་སི་ཊི་བྱེད་པའི་སྐབས་སུ་འདི་རྒན་པ་མང་ཆེ་བ་གིས་བོད་སྐད་དཀྱིལ་མ་ལ་རྡོ་ཞིག་ཡིན་དཔེ་མང་འདུག་ཨ་ཕར་ཨ་ཕར་ལབ་འདི་མང་པོ་འདུག་འདི་ཚང་མ་ང་རང་ཚོ་རང་འཐུས་ཤོར་བཏང་དགོས། འདི་བྱས་ནས་སོ་སོ་ལ་འཐུས་ཤོར་མ་བཏང་རོགས་གནང་ཞུ་ཡ་ཡིན། ད་ག་རང་ཡིན་ཚང་མ་ལ་དེ་ངས་འདི་ལན་འདི་གསལ་པོ་ཆགས་ཡོད་རེ་བ་ཡོད། ཨ་ནི་ཕོག་ངས་ཚང་མ་ལ་དགོངས་དག་ཞུ་ཡ་ཡིན། སེམས་ཤུགས་འཕར་ཡ་ཆེད་དུ་ཡིན། ཐུགས་རྗེ་གནང་ཞུ་ཡ་ཡིན་རོ་ལྷན་རྒྱས་གཉིས་ལ། ཨ་ནི་ད་ལྟ་དམིགས་བསལ་གྱི་ཞུ་ཡ་ཅིག་ལ་ག་རེ་འདུག་ལབ་ན། ད་ལྟ་དེ་ཨ་ནི་དགོངས་ཚུལ་གནང་མཁན་ཚོ་གིས་ད་ང་ཚོ་གི་ཕྱག་ལས་གནང་སྟངས་དེ་ལ་རོ་ག་རེ་ཡར་རྒྱས་གཏང་དགོས་འདུག་ཨ་ནི་ག་བ་ལ་འཐུས་ཤོར་ཤོར་དགོས་དེ་འདྲས་ང་ཚོ་ལ་སྐུ་མཁྱེན་དེ་འདྲས་བསམ་ཚུལ་དེ་འདྲས་ཡོད་ན་ཡང་གལ་སྲིད་དྲི་བ་མེད་ན་ད་ལྟ་དེ་གོ་སྐབས་དེ་ངེད་ཀྱིས་དེ་འདྲས་ཅིག་ཡང་བསྐྱར་ཡང་ཡོང་གི་རེད་བསམ་གྱི་མི་འདུག་ཡིན་ནའི་མང་པོ་ཅིག་གིས་སོ་སོས་དཔེ་ཡག་པོ་གནང་གི་འདུག་ཡ་རབས་སྤྱོད་བཟང་ངང་ནས་གལ་ཆེ་ཤོས་དེ་ཐུགས་རྗེ་གནང་ཞུ་བས། ཨ་ནི་ད་ལྟ་ དྲི་བ་ཡང་བསྐྱར་ཡོད་ན་སྐུ་མཁྱེན་གང་གྲ་སྒྲིག་གནང་ནས་དུས་ཚོད་ཞེ་དྲག་མི་འདུག་ཨ་ནི་ད་ལྟ་གོ་སྐབས་དེ་འདྲས་རག་གི་མ་རེད་ལྷན་རྒྱས་ཚོ་ཨ་ནི། ཨོ། ང་ས་གནས་ར་པ་སི་ཝིལ་ཡིན། ཚོགས་ཆུང་གི་ལ་རུ་སི་ཏིས་ཁྲིམས་འགལ་འདྲ་བོ་ཅིག་ཡོད་རེད། ཨ་ནི་མིང་ལ་ཕུར་བུ་སྟོབས་རྒྱལ་ཟེར་གི་ཡོད། ངས་ད་ལྟ་འབོད་སྐུལ་ཡིན་ཡང་དོ་ཡིན། ད་ད་ལྟ་ང་ཚོ་ག་པར་ང་ཚོ་བོད་པ་ག་པར་འགྲོ་ནས་ཨ་ནི་ག་པར་བསྡད་དགོས་ཟེར་ན་ར་པ་སི་ཝིལ་དེ་ཨ་ནི་ཕ་ཕྱོགས་དེ་གི་ལབ་གི་རེད། Ja, ja, ich weiß, in Rapperswil viel Tibet ལབ་ཟེར་ན་ང་ཚོས་ja, ja, viel Tibet ལབ་གི་རེད། དེ་འདྲའི་རྩ་བ་ཉིད་ནས་ལན་དེ་ནོར་སྐྱོག་རེད། མ་ལབ་རོགས་གྱིས། ཏ་མིལ་དེ་དཔེ་མང་པོ་ཡོད་རེད། viel ལབ་མཁན་གཅིག་ཡོད་མ་རེད། Tibet viel ལབ་མཁན་གང་དེ་ཡོད་རེད། དེ་འདི་གསལ་སྟོན་དེ་གསལ་སྟོན་ཞྭ་མོ་དེ་ཕར་ཕུད་ནས། ཡ་མི་ཚང་15་འོ་ད་20 40་དེ་དངོས་ཡོད་དེ་ལབ་བཞག་ན་ཁྱད་པར་མི་འདུག་ག་འདི་ཆབ་སྲིད་ཀྱི་ཞྭ་མོ་དེ་ཕར་ཕུད་ན་ཡག་པོ་དཔེ་ཡག་པོ་འདུག་དེ་རྒྱ་མི་གིས་གཡོག་གི་ཡོད་ན་རེད། སུས་གཡོག་གི་ཡོད་ན་གཡོག་གི་འདུག་ད་གཉིས་པ་དེ་ལ་དེ་ཡིན། འབོད་སྐུལ་གཉིས་པ་དེ་ལ་དེ་ང་ཚོ་ཚང་མ་བོད་པ་ཚང་མ་གིས་དེ་འགན་འཁྱེར་དགོས་འདུག་ད་གཉིས་པ་དེ་ལ་ད་ལྟ་ད་གསར་འབྱོར་ཤོག་གུ་ནག་པོ་300་ཚ་ཚ་ཡོད་ས་རེད། འདི་ལ་ཡ་ཨ་ནི་ང་རང་ཚོ་ད་ངོ་ཤེས་མཁན་ཕྱི་རྒྱལ་དཔེ་མང་པོ་ཡོད་རེད། ད་ཁྱོད་ག་འདྲ་ཡོད། དེང་སང་བདེ་པོ་ད་ཡ་ང་རང་ད་བདེ་པོ་ཡིན། ད་ཤོག་གུ་ནག་པོ་300་ཚ་ཚ་ཅིག་ཁ་ར་ར་སྐྱིད་པོ་ཁྱོན་ནས་མི་འདུག་གཞི་རྐང་གི་ནི་ཨ་ནི་ང་ཚོ་གི་བོད་མི་ས་ཡ་600་ཡོང་ནས་ས་ཡ་6་མ་ཤོར་ཡོད་མ་རེད། ཕྱི་ནང་ག་པར་ཕྱིན་ནས་འཛམ་བུ་གླིང་ག་པར་ཕྱིན་ནས་སུད་སི་ནང་ལ་ཡ་ས་ཡ་6་ཕྱི་ལོགས་ས་ཡ་མང་པོ་ཕྱི་ལོགས་མི་ཙང་ཙང་ཁེངས་བསྡད་ཡོད་རེད། དེ་ཚོ་ཚང་མ་ཨ་མ་ཡིན་ཤག་ཤག་ནུ་མ་གཟིམ་ཚག་ཆོག་གི་ལམ་ཁ་དེ་འདྲའི་རག་ཡ་ཡོད་རེད། ཡིན་ནའི་དེ་ང་ཚོ་གི་མི་ཚང་མ་གི་འགན་འཁྱེར་ནས་སོ་སོ་ངོ་ཤེས་པ་ཚང་མ་ང་ཚོ་སྙིང་རྗེ་ད་སྤུ་གུ་ཤོག་གུ་ནག་པོ་རག་ཆོག་དེ་གི་དཔེ་ཐག་ང་རང་མགོ་འབོད་ཡོང་ངས་བྱས་ནི་ཐུབ་གི་མི་འདུག་ཨེ་འདྲ་སྡུག་སྐད་དེ་བརྒྱབ་ན་ཟུག་ལངས་དེ་མ་ཕྱི་ལ་བཏོན་ན་ཨ་ནི་སུད་སི་གི་ད་ལྟ་མི་དེ་ཚོ་དཔེ་རྣམ་ཤེས་སྤྱང་པོ་རེད། ད་ལྟ་བར་དུ་བོད་པའི་ཞབས་འདྲེན་བཞག་ཆོག་ད་ལྟ་བར་དུ་བོད་པའི་སྡུག་ཅག་བྱས་ཨེ་འདྲ་བྱས་ཡོད་མ་རེད། ཨ་ནི་ག་ཚོད་སུད་སི་ལ་ཀུ་ལི་ནི་དགོས་རེད། སུད་སི་ལ་གཡོག་པོ་ནི་དགོས་རེད། ཐ་ལེ་སྐྲུན་མཁན་ནི་དགོས་རེད། ད་ཡིན་ནའི་ད་ལྟ་ག་འདྲས་མ་འགྲིག་ཡིན་ན་གང་ཞིག་དགོས་རེ་རེ་བྱས་ཙང་འདི་འདྲས་གསུང་རོགས་ཅེས་འབོད་སྐུལ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་ལྟ་བསམ་ཚུལ་དེ་ལ་ཡ། ཨ་ནི་ད་ད་ལྟ་འདི་དུས་ཚོད་ཞེ་དྲག་མེད་པ་ཡིན་དུས་ཙམ་པ་རྣམ་པ་ཚོ་གིས་དྲི་བ་དྲིས་ལན་ཡོད་པ་ཡིན་ན། ཨ་ནི་ཡང་དུས་ཚོད་ལ་དམ་འཛིན་གནང་སྟེ་ཕེབས་རོགས་གནང་། ད་ང་རང་ཚོ་འདི་དམངས་གཙོ་དུས་ཆེན་ལོ་གཅིག་ལ་ཡང་ཐེངས་མ་གཅིག་རེད། དེ་ཡིན་དུས་ད་གོ་སྐབས་འདི་ཉུང་ཉུང་ཡིན་དུས་ཚང་མས་འདི་དུས་ཚོད་འདི་ལ་དམ་འཛིན་གནང་བྱས་དྲི་བ་དྲིས་ལན་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཉི་མ་གང་ག་ལ་ཡིན་ད་ལེ། ད་ལོ་སྐུ་མདུན་གྱི་ང་སེམས་ཕམ་ཤོས་ཅིག་ལ་སྐུ་མདུན་གྱི་འཁྲུངས་སྐར་འདི་ལ་ཀེག་ནག་པོ། ང་ཚོ་བོད་ཡིན་ན་བྱས་ལབ་དགོས་རེད། བྱས་ཟེར་ན་དོན་སེམས་ཅན་གྱི་སྐྱག་པ་རེད། དེ་ནང་བཞིན་གྱི་སྤྲད་སོང་། དེ་ང་སེམས་དཔེ་ཕམ་པོ་བྱུང་། དཔེ་རྣམ་རྟོག་བྱུང་། དེ་ཉི་མ་ལ་ག་རེ་བསམ་གྱི་འདུག་དཔེ་ཡག་པོ་མ་རེད། དེ་འདྲ་ལོ་དེ་མ་གཏོགས་ངས་མཐོང་ཁོ་རང་མ་མྱོང་། སྐུ་མདུན་གྱི་འཁྲུངས་སྐར་དེ་ལ། རྡ་རམ་ས་ལའི་ཀེག་དེ་ནག་པོ་ནག་རྐྱང་དེ་བཞག་སོང་། དེ་ག་རེ་རེད་པས་ད། དེ་ང་རྣམ་རྟོག་ཞེ་པོ་ཟ་སོང་། ངས་དེ་ད་ལོ་མ་གཏོགས་མཐོང་ཁོ་རང་མ་མྱོང་། དེ་རྣམ་རྟོག་དེ་ད་བ་ལ་དང་ད་ལྟ་ད་མགོ་ལོག་བྱས་པ་རྡ་རམ་ས་ལ་མགོ་ལོག་བྱས་པ་ཁོ་རང་ལ་ཟེར་ཁོ། དེ་ཀེག་ནག་པོ་དེ་ག་རེ་རེད་ཟེར་ན། དེ་ང་བསམ་ལགས་སོ། ཐུགས་རྗེ་གནང་། ད་ལྟ་འདི་དྲི་བ་བཏང་སའི་གི་ཡུལ་འདི་ཚང་མས་ཀྱི་དགོངས་པ་ཡག་པོ་ཅིག་བཞེས་ནས་དྲི་བ་བཏང་རོགས་གནང་། ད་ལྟ་འདི་ང་ཚོ་སྐུ་ངོ་དོན་གཅོད་འདི་བཞུགས་མེད་པ་ཡིན་དུས། ཨ་ན་དོན་གཅོད་དང་འབྲེལ་བ་ཡོད་པའི་གི་དྲི་བ་ཡོད་པ་ཡིན་ན་དེ་མ་བཏང་རོགས་གནང་ཅེས་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་གནང་། རྣམ་པ་ལྷན་རྒྱས་ཚང་མ་ ཨ་ནི་དགོང་དྲོ་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངས་ད་ལྟ་བསྡད་ཡ། རྣམ་པ་ཚོ་རྒྱབ་ལོགས་ལ་ཏོག་ཙམ་གསུང་དེ་མ་སྐྱོར་རོགས་གནང་། ཐུགས་རྗེ་གནང་། གནས་སྟངས་རིམ་པ་གཉིས་གསུམ་སྒང་ལ་ཅིག་ཞུ་སྙིང་བྲོད་སོང་། ཡིན་ནའི་རིང་པོ་ཞུ་གི་མེད། དུས་ཚོད་དེ་བསྟུན་པ་བྱས་བྱས། ཨ་ནི་བྱས་ཙང་དེ་བཞིན་དེ་དང་བླངས་དཔྱ་ཁྲལ་དེ་སྐོར་ལ་ཡ། ཨ་ནི་དངུལ་གྱི་འབོར་སྡོམ་དེ་ང་རས་འཁྲུག་མེད་པ་ཡིན་ན་700,000་སོང་ཟེར་བ་ལ། ཨ་ནི་བྱས་ཙང་འདི་མི་འབོར་ག་ཚོད་ལ་ཚད་གཞི་བཏིང་བྱས་700,000་གསུངས་པ་ཡིན་ན་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ཡ་འདི་ཅིག་ཞུ་ཡ་ཡིན། ད་ང་ཚོ་ད་ལྟ་བར་དུ་རྒན་ཡོལ་གྱི་ཕྱག་ལས་གནང་མཁན་ད་རིམ་པ་ཕེབས་ཡོད་རེད། ཨ་ནི་ད་ག་ནང་བཞིན་ད་ལྟ་ལྷན་རྒྱས་ཚོ་ཕེབས་བྱས་མ་འོངས་པ་ལ་ད་ལྟ་ཕྱག་ལས་འགྲོ་བཞིན་པའི་གི་འདི་འདྲས་ཀྱི་འགན་འཁུར་བ་འདི་འདྲས་ཆགས་བསྡད་ཡོད་རེད། འདི་འདྲས་ཡིན་དུས་ཙམ་པ་ཨ་ནི་ངས་ག་རེ་ཞུ་ཡས་ཡིན་ཟེར་ན། ང་ཚོ་ངོ་རྒོལ་སྐད་འབོད་ལ་མ་གིར་རྒྱ་མིའི་གཞུང་ཚབ་ཀྱི་སྒོ་འགྲམ་ལ་ཡིན་ནའི་རེད། གཞུང་ཚབ་ལ་ཡིན་ནའི་རེད། མ་གིར་སྐད་འབོད་ཞུ་དུས་ཙམ་པ་ཨ་ནི་ག་རེ་ཟེར་དགོས་རེད། མཚམས་མཚམས་ལ་ཡ་ཨ་ནི་དེ་འགན་འཁུར་གནང་མཁན་ཚོ་གི་ཅིག་ཚོར་བ་གི་ཐོག་ནས་ཡིན་ནའི་རེད། ཅིག་འདི་འདྲས་ཅིག་ཐོག་ནས་གང་ལྟར་མཚམས་མཚམས་ལ་ཡ་མ་གིར་དངོས་གནས་བྱས་ན་དེ་རིང་ང་ཚོ་དེ་སྐད་འབོད་ལ་ཡོང་མཁན་ཚོ་ག་རེ་བྱས་ནས་སེམས་ལ་བསམ་བློ་ག་འདྲ་ཞིག་བཏང་བྱས་ཡོང་རེད་ཟེར་ན། ད་དེ་རིང་རྒྱ་མི་འདི་ལ་དངོས་གནས་ཅིག་ལབ་དགོས་ཨ། 100%ཐམ་པ་དེ་རིང་རྒྱ་མི་ལ་དོན་དག་འདི་དང་མཐུན་པ་ཅིག་བྱས་ནས་ཕ། ཡང་མིན་ན་མི་བསད་སོང་། ཡང་མིན་ན་ང་ཚོའི་སྤུན་ཟླ་བསད་སོང་། ག་རེ་འདི་འདྲས་ཅིག་གྲ་སྒྲིག་བྱས་བྱས་ཤུགས་ཆེན་པོ་ཅིག་ལབ་དགོས་བསམ་ནས། འདིར་བྱས་ང་ཚོ་འདི་འདྲས་སུ་ཡོང་བ་རེད། ད་དེ་ལ་ཆོལ་ཁ་ཞེན་ཡོད་མ་ཕྱོགས་ཞེན་ཡོད་མ་ཚང་མ་མི་འདུག་སུ་སླེབས་ཚར། མ་གིར་རུག་རུག་བྱས་བསྡད་ཡོད་རེད་པ། དེ་འདྲས་སྒང་ལ་ཡ་མཚམས་མཚམས་ལ་སྣང་མེད་ཤོར་གི་ཡོད་ནའི་འདྲ། གང་ལྟར་ཅིག་བོད་མི་ནང་ཁུལ་ལ་ཡ་འཆམ་པོ་བྱེད་དགོས་པའི་གདེང་གི་ག་འདྲས་འཆམ་པོ་བྱེད་དགོས་ཀྱི་ཡོད་པ་འདྲ་པོ་འདི་འདྲས་དང་། ཡང་མེད་ན་ཅིག་ག་རེ་ཟེར་དགོས་རེད། ཡང་དེ་སླེབས་མཁན་ཚོ་ལ་ཁ་ཤས་ཚོགས་ཀྱི་མི་ཉུང་ཉུང་ཡིན་དུས་ཙམ་པ་ཡང་ཅིག་འདི་འདྲས་ཀྱི་ཚོར་བའི་ཐོག་ནས་ཅིག་དང་། འདི་འདྲས་ཀྱི་མཚམས་མཚམས་ལ་བཀའ་མོལ་འདི་འདྲས་རྒྱ་མིའི་སྒོ་འགྲམ་ལ་ཡོང་གི་འདུག་བྱས་ཙང་འདི་འདྲས་རེ་རེ་ཡོང་དུས་ཙམ་པ་དངོས་གནས་དཔེ་ཉོབ་གི་འདུག་སྐད་ཆ་དངོས་གནས་བཤད་ན། བྱས་ཙང་ད་འདི་ཚོ་ཚང་མ་ལོ་ཕྱག་ལས་གནང་མཁན་ཚོ་ཁག་ཡོད་མ་རེད། དངོས་གནས་ཏིས་འགན་མང་པོ་འཁྱེར་འདི་འདྲས་བཀའ་མོལ་མང་པོ་གནང་དགོས་དུས་ཙམ་པ་ཡང་འདི་འདྲའི་ཚོར་བ་དང་འདི་འདྲའི་ཐོག་ནས་ཡོང་སྲིད་པ་རེད། ཨ་ནི་ད་དེ་རིང་དེ་མང་གཙོའི་གི་ང་རང་ཚོའི་གི་དྲན་གསོ་ཞུས་པའི་ཉིན་གང་འདི། མང་ཚོགས་ལ་ལྷན་རྒྱས་ཚོས་ཕྱག་ལས་གནང་མཁན་ཚོས་མི་ངོ་རྒོལ་བྱེད་ག་ཡོང་གི་མི་འདུག་བ། སྐད་འབོད་བྱེད་ག་ཡོང་གི་མི་འདུག་བ། ག་རེ་རེད། དེ་རིང་དེ་ལ་ཁོ་རང་ཚོ་ལ་བསླབ་བྱ་སྐྱོན་དགོས་འདུག་ནས་སྐྱོན་གནང་། ཁོ་རང་ཚོ་ལ་ཡོང་མ་དགོས་རྒྱུ་མཚན་ག་རེ་རེད་ཟེར་ནས་གསུངས་གནང་རེད་པ། ཅིག་ཐབས་ཤེས་ཅིག་འདི་ངའི་སེམས་པ་བཀའ་མོལ་གནང་ཡས་ཀྱི་ས་ཆ་འདི་དང་འོས་བབ་འདི་དེ་རིང་རེད་བསམ་གྱི་འདུག་འདི་ང་རང་ལ་འདི་འདྲས་བྱས་བྱས་ངའི་ཚོར་བའི་ཐོག་ནས་དེ་འདྲས་ཞིག་ཞུ་གི་ཡོད། ཨ་ནི་ལྷག་པར་དུ་ཡང་ཨ་ནི་ང་ཚོ་ད་ནང་ལོགས་ལ་ཡ་འཆམ་མཐུན་ཆགས་ཡས། ང་ཚོ་འཆམ་མཐུན་ག་འདྲས་ཆགས་ཀྱི་རེད། ག་འདྲས་བྱུང་གི་རེད། ད་དེ་རིང་ང་ཚོ་ལ་བསླབ་བྱ་སྐྱོན་གནང་ན་དུས་ཚོད་འདི་རེད། ཉན་མཁན་ཚོ་རེད། རེད་བ། ངས་འདི་འདྲས་ཞིག་མཐོང་གི་འདུག་མ་གཏོགས་གསུང་ས་འདི་ནོར་བྱས་གསུངས་ན། དངོས་གནས་ཕངས་ཀྱི་འདུག་ཨ་ནི་མ་གིར་ཡོང་མཁན་དེ་གྱད་དེ་མི་ཁ་ཤས་མང་ཆེ་འདྲ་པོ་ཅིག་ད་རྟག་པར་སླེབས་བསྡད་པ་འདྲ་པོ་འདི་འདྲས་རེད། ད་དེ་གྱད་དེ་སླེབས་མཁན་དེ་གྱད་དེ་ལ་ཨ་ནི་འཆམ་པོ་བྱེད་ཡ་དང་ཅིག་འདི་འདྲས་བྱེད་དགོས་ཡ་གི་གནས་ཚུལ་འདྲ་པོ་ཅིག་གསུངས་པ་ཡིན་ན་དཔེ་མ་སྲིད་བློ་ཕམ་ཡོང་གི་འདུག་ད་ཡིན་ནའི་འདི་ཚོ་ཡིན་ནའི་འདི་འདྲས་ཡོང་གི་ཡོད་རེད། ཚོར་བ་དང་འདི་འདྲས་ཐོག་ནས་ཡིན་ནའི་དགོངས་པ་མ་ཚོམ་ར། ཡིན་ནའི་འདི་གྱད་དེ་གནས་ཚུལ་བྱུང་བ་འདི་གྱད་དེ་ལ་ཡ། ངས་འདི་འདྲས་ཡོང་གི་འདུག་མ་འོངས་པ་ལ་ཡ་འདི་འདྲས་མ་ཡོང་ཡས་ཅིག་བྱས་བྱས་ངས་འབོད་སྐུལ་ཞུ་ཡས་གཙོ་བོ་འདི་ཡིན། རེད་བ། ཨ་ནི་འོ་ད་སྤྱིར་བཏང་གི་ཡིན་ན་ད་བཀའ་མོལ་འདི་མ་གིར་མི་གཉིས་གསུམ་ལས་མེད་ནས། ད་ད་རེས་ང་ཚོ་མི་གཉིས་གསུམ་ལས་མི་འདུག་བ། རྗེས་མ་ལྟད་མོ་ལྟོས་བ། ང་ཚོ་མི་ཁྲི་ཚོ་ཞིག་ཡོང་གི་རེད། དེ་འདྲ་རེ་ཅིག་ཕར་གསུངས་ན་ཡག་པོ་འདུག་རེད་བ། ཨ་ནི་དེའི་སྒང་ལས་ད་ལྟ་ག་རེ་གསུང་ཡ་འདུག་ཟེར་ན། ང་ཚོ་མང་ཆེ་ཆུ་ཚོད་6་པ་7་པ་ནས་བཟོ་གི་ཡོད་རེད་ཟེར། ད་ཨ་ནི་ཕྱག་ལས་གནང་མཁན་ཚོ་ལ་འབོད་སྐུལ་དེ་རིང་གནང་དང་། ཕྱི་པོ་ཞེ་པོ་ཅིག་བཟོས་ཡོད་རེད། ཕྱག་ལས་ཚར་སོང་ན་ཨ་ནི་སྐད་འབོད་ཀྱི་དུས་ཚོད་དེ་དང་བསྟུན་བྱས་འདུག་ཕེབས་རོགས་གནང་ཟེར། འོ་དེ་འདྲས་ཅིག་ག་རེ་ཟེར་དགོས་རེད། ང་རང་ཚོའི་དགོས་འདུན་བཏོན་ཡས་ཀྱི་ དུས་ཚོད་འདི་དེ་རིང་ཉི་མ་འདི་དེ་རིང་ང་འདི་འདྲ་ཅིག་ཚོར་གྱི་འདུག་འདིའི་ཐོག་ནས་ངས་ཏིས་ཞུ་བྱུང་སོང་། དགོངས་དག་ཞུ་ཡ་ཡིན། དགོངས་པ་ལ་ཡ་ཐུགས་འཇགས་གནང་རོགས་གནང་ཞུ་ཡ་ཡིན། འོ་སྟོབས་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། དགོངས་འཆར་དཔེ་ཡག་པོ་གནང་སོང་། ཨ་ནི་ད་ད་ལྟ་དཔྱ་དངུལ་ལག་དེབ་དེ་སྐོར་དཔྱ་དངུལ་ལག་དེབ་འགན་འཛིན་ལ་ཞུ་རོགས་ཅིག་ཞུ་གི་ཡིན། ད་དམངས་གཙོའི་ཉིན་མོ་དེ་ལ། སྐད་འབོད་དང་དེ་ཚོའི་ནང་ལ་མཉམ་ཞུགས་གནང་ཡ་དང་ང་རང་ཚོ་བོད་མིའི་ནང་ལ་མཐུན་འབྲེལ་ད་མཐུན་འབྲེལ་ཟེར་དུས་ཆོལ་ཁ་གསུམ་ཨ་ནི་ཆོས་རིག་ལྔ་དེ་གས་ཀྱི་མཐུན་འབྲེལ་གསུང་གི་ཡོད་པ་ལ་གོ་བ་ལེན་གྱི་ཡོད། ཨ་ནི་དེ་ད་ཚོགས་གཙོའི་མིང་ཐོག་ནས་འབོད་སྐུལ་ཨ་ནི་ད་ག་རང་ལ་ཞུས་ཆོག་པ་བྱས། འདིའི་གོང་དུ་ངས་ཀྱི་སྐད་ཆའི་སྒང་ལ་ཞུས་ཡོད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ལྷིང་འཇགས་ཡོང་མ་ཡོང་འདི་ང་རང་ཚོ་བོད་མི་རེ་རེ་གི་ཕྱག་ནང་ལ་ཡོད་རེད། དེ་ཟེར་དུས་བོད་མི་རེ་རེ་གི་ཐོག་ནས་ཀྱི་ང་རང་ཚོ་ལས་འགུལ་ག་འདྲས་བྱས་ནས་ང་ཚོའི་གཞི་བཞག་ས་བསམ་བློ་འཁྱེར་ཡ་འདི་བོད་ནང་ལ་ཡོད་པའི་བོད་མི་འདི་གས་དེ་བོད་ནང་ལ་ཡོད་པའི་དཀའ་ངལ་གྱི་བདེན་མཐའ་གསལ་ཡ་རང་དབང་བྱུང་ཡ་གི་བདེན་མཐའ་གསལ་ཡ་དོན་དག་ལ་ང་ཚོས་བཀའ་མོལ་གནང་དགོས་ཀྱི་ཡོད་དུས་ཙ་ནས་ང་ཚོས་ཀྱི་དེ་བོད་མི་ནང་ལོགས་ལ་ཨ་ནི་ཚོར་བ་ཆེན་པོའི་ཐོག་ནས་ཕར་ཚུར་བཀའ་མོལ་སྤྱི་བཏང་དམངས་གཙོའི་གི་ལམ་ལུགས་ལ་བཀའ་མོལ་ཕར་ཚུར་ཞུ་ཆོག་གི་རེད། ཞུ་གི་རེད། ཡ་རབས་སྤྱོད་བཟང་ཐོག་ནས་ཞུ་དགོས་ཀྱི་ཡོད་རེད། ཡིན་ནའི་གལ་ཆེ་ཤོས་དེ་ང་ཚོ་བོད་ནང་ལ་ཕར་ལྟ་དགོས་ཀྱི་ཡོད་དུས། རྒྱལ་སྤྱིའི་བོད་མི་ཡོངས་ཀྱི་གོང་ལ་དགོངས་པ་བཞེས་དགོས་ཀྱི་ཡོད་དུས་ཙ་ནས་ང་རང་ཚོ་འདི་ག་ལ་འཐབ་རྩོད་པ་ཅིག་ཡིན་པའི་ཐོག་ནས་ང་རང་ཚོ་དེ་སྐྱོབ་བཅོལ་བྱས་ནས་བཙན་བྱོལ་ནང་ལ་བསྡད་མཁན་བོད་མི་ཅིག་ཡིན་པའི་གི་ཐོག་ནས་ང་ཚོས་ཀྱི་དཀྱིལ་ལ་བསྡད་བྱས་ནས་ཨ་ནི་དགོངས་པ་རྒྱ་ཆེན་པོ་བཞེས་བྱས་ནས་ལངས་ཕྱོགས་དེ་གས་ཟིན་དགོས་ཀྱི་ཡོད་རེད་ལབ་ནས་ད་ནན་ཏན་ཐོག་ནས་ཞུས་ཆོག་པ་བྱས། འདི་གོང་དུ་ཞུས་ཡོད་ཕྱིན་ད་9་པའི་ཚེས་24་རེས་གཟའ་པ་སངས་ཉིན་མོ་དེ་ལ་ང་ཚོ་ད་རེས་མཉམ་འཁོད་ཁྲོམ་སྐོར་དེ་ཡང་ཏོག་ཙམ་ཅིག་ནམ་རྒྱུན་ལས་རྒྱ་ཆེ་ཅིག་ཞུ་ཡ་དང་མི་མང་མང་པོ་མཉམ་ཞུགས་གནང་ཐུབ་པའི་གི་རེ་བ་ཞུ་གི་ཡོད། འབོད་སྐུལ་ཞུ་གི་ཡོད། ད་རེས་དེ་ཕེབས་མཁན་ཆ་ཚང་མ་གི་སྒོ་ནས་བྱས་པའི་གི་ཚེས་24་བྱས་པའི་གི་ཨ་ནི་རེ་བ་ཞུ་གི་ཡོད། ཐུགས་རྗེ་གནང་།